ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཡིན། ད་ལྟ་ང་ཚོ་བོད་མིའི་གཏམ་རྒྱུད་མཉམ་དུ་ཨ་ནི་རྒན་བསྟན་འཛིན་ལགས་ཡོད། ཨ་ནི་ད་རིང་ང་ཚོ་རྒན་བསྟན་འཛིན་ལགས་ལ་ཡ་ཨ་ནི་འདུག་སེ་དྲི་བ་དྲིས་ལན་བྱེད་ཡ་གི་གོ་སྐབས་གནང་བ་ལ་ཡ་ཐོག་མ་དེ་ལ་རྒན་བསྟན་འཛིན་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་བྱེད་རོགས། ཨ་འདི་ནས་དང་པོ་ཉིད་རྒན་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ། དང་ཐོག་ལ་ཁྱེད་རང་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བྱས། ངའི་མིང་ལ་བསྟན་འཛིན་ཟེར་ལབ་ཀྱི་རེད། དངོས་གནས་ཅིག་ད་ང་ཚོ་གི་ཝ་ཧོ་བསྟན་འཛིན་ཟེར་ལབ་དུས་ཝ་ཧོ་དེ་ང་ཚོ་ནང་མི་གི་མིང་རེད། དེ་ད་ངའི་མིང་བསྟན་འཛིན་རེད། དངོས་གནས་བྱས་ད་བསྟན་འཛིན་མིང་། དངོས་གནས་ངའི་མིང་དཔེ་ཆེན་པོ་ཡོད་རེད། བསྟན་འཛིན་ཆོས་རྒྱལ་ཟེར་ངའི་མ་དངོས་གནས་མིང་ངོ་མ་དེ། ལགས་ལགས། འདིའི་ཤུལ་མ་བསྟན་འཛིན་ཆོས་རྒྱལ་ཟེར་བྱས། དེ་འདིའི་ཤུལ་ལ་རྒྱ་གར་གྱི་ལས་ཀ་བྱས་ནས་བསྟན་འཛིན་བསྟན་འཛིན་ལ་ནི་ཆང་ཌོ་ཀུ་མེན་ཊི་ཆ་ཚང་བསྟན་འཛིན་ཆགས་ཟིན་རེད། འདུག་བྱས་ནས་ང་བསྟན་འཛིན་ཟེར་འདུག་ཟེར་བ། དེ་མེད་ང་ཚོ་ད། ཨ་ནི་ད་བྱས་ན་རོ་རྒན་ལགས་དྲི་བ་དེ་འདི་རེད་ཤག་རྒན་ལགས་ཆུང་དུས་སྐབས་སུ་རོ་ལ། འདིའི་སྐབས་སུ་ཅིག་དྲན་ཡས་གསོ་ཡས་འདི་ད་ག་རེ་བྱུང་། ང་བོད་ལ་སྐྱེས་རྒྱུ་རེད་བ། བོད་ང་དྲན་ཡས་འདུག་ལགས་ལགས། ང་ཚོ་བོད་ལ་སྐྱེས་དང་ང་ཚོ་བོད་ཚ་ང་ཚོ་སྔོན་མ་ང་ཚོ་ནང་ཆེན་རེད། ནང་ཆེན་ནང་བ་ང་ཚོ་ཟུར་མང་ལྡིང་མ་རེད་བ། འདི་ནི་ངའི་པ་ཕ་འདི་གི་སྤུན་ཀྱག་ཅིག་ཡར་བོད་ལ་ཡར་ཕྱིན་འདུག་བ། འདི་ཨ་མ་དང་ཁོ་ཚོ་ང་ཨ་མ་དང་ཁོ་ཚོ་ཡར་འདི་ངའི་པ་ཕ་དང་ཨ་མ་གཉིས་ཀས་འདི་ཁོ་རང་ཚོ་ངའི་པ་ཕ་གི་སྤུན་ཀྱག་འདི་བོད་ལ་ཡར་ཕྱིན་འདུག་འདི་འཚོལ་ག་སླེབས་ཤག་འཚོལ་ག་ཡར་འགྲོ་དུས་སྒང་ལ་ནི་ཨ་ནི་ཨ་མའི་གི་ཁོག་པ་ནང་ང་སྤུ་གུ་ཡོད་ཟེར། ང་ཨ་ནི་པད་མ་བཀོད་ལ་སྐྱེས་ཤག་པད་མ་བཀོད་ལ་སྐྱེས་ནས་དེ་ནས་ཚུར་ཡོང་ནས་ཨ་ནི་རྒྱ་རག་ཟེར་ཀོང་པོ་ལ་རེད་བ། ཡང་ཀོང་པོ་ལ་དྲན་ཡ་འདུག་དུས་སྒང་ལ་རྒྱ་མི་ལ་ནུབ་པ་དྲན་ཡ་འདུག་ག་ལ། ད་དུང་ཀོང་པོ་ལ་ཡ་སི་པེ་ཤལ་ས་ཆ་ཅིག་ཡོད་རེད། སི་པེ་ཤལ་ས་ཆ་དེ་བྲག་འདི་འདྲ་ཅིག་ཡོད་རེད། བྲག་འདི་འདྲ་ཅིག་ལ་འདི་དཀྱིལ་ལ་ཡ་ཁོ་ལ་ནི་བྲག་འདུག་མཆོད་རྟེན་ནང་བཞིན་བྲག་ཅིག་ཡོད་རེད། ལགས་ལགས། དེའི་རྩེ་དེ་ལ་ཡ་ནི་མཆོད་མེ་ནང་བཞིན་འབར་བསྡད་ཡོད་གློག་གི་ཅིག་ཡིན་ནའི་མ་ཆུ་བསགས་དེ་ཝ་ཊར་ཕོལ་དེ་དེའི་སྒང་ཆར་པ་རྒྱག་ལྟ་བུ་རེད། དེའི་སྒང་བབས་དུས་ཆར་པ་རྒྱག་དུས་སྤུ་གུ་སྐད་ཆ་མ་ཤེས་མཁན་ཚོ་ཡོད་ན། ལག་པ་ལ་སྒོ་ང་བཞག་བྱས་དེའི་ཆུ་བསགས་དེ་ཆེན་པོ་ཞེ་དྲག་མི་འདུག་འདི་ག་ཚོད་ཡོད་རྡོ་དེ། ལགས་ལགས། དེ་སྐོར་ར་གསུམ་བརྒྱབ་ཡོད་ན་ལག་པ་ནས་དེ་སྒོ་ང་དེ་ཟགས་པ་ཡིན་ན་སྤུ་གུ་དེ་སྐད་ཤེས་ཀྱི་རེད། སྒོ་ང་ནི་མ་ཟགས་པ་ཡིན་ན་སྤུ་གུ་དེ་སྐད་ཤེས་ཀྱི་མ་རེད། ད་འདི་གཡས་གཡོན་གླིང་དང་འཇའ་གུར་སྤུར་ད་འཇའ་རེད། འཇའ་གུར་དུ་སྤུར་ཤོར་རེད། ལགས་ལགས། དེ་ལ་དུང་རྒྱ་གླིང་དང་ང་རང་ཚོ་དགོན་པ་ཆེན་པོ་ཅིག་ཤོར་ནས་ཤོར་ད་དེ་ལ། ཡར་ད་འདི་ནས་ཤོར། ད་འདི་གཡས་གཡོན་ལ་ཁྱེད་རང་འགྲོ་ན་དགོན་པ་ཕར་བཞག་ན་མི་ཚང་དང་སུ་གཅིག་ཡོད་མ་ད། ད་འདི་ཡང་འདི་འོག་ཀླུ་ཡུལ་ནས་དེ་གོ་གུར་ཟིག་འདུག་བ། དེ་ང་དེ་ཡོང་ད་འདི་ང་ལ་ཆུ་བསགས་ལ་སྐོར་ར་རྒྱག་ཡོང་ང་སྤུ་གུ་རེད་བ་དེ་ག་ལ། དེ་ནས་ཨ་ནི་རྒྱ་ར་ཁ་ནས་འདུག་སེ་ང་ཚོ་ཕར་ཡོང་བྱས་ནས་ང་ཚོ་ག་ས་གློ་ཨ་ལུང་ཟེར། གློ་ཨ་ལུང་ནས་ཕར་ང་ཚོ་ཨ་ནི་འདི་ལ་ཡ། ཨ་ཚང་མོ་བྱས་ནས་སླེབས་རེད་བ། ཨ་ཚང་མོ་བྱས་བྱས་དེ་ནས་ང་ཚོ་ནི་འབུམ་སྡེ་ལ་ཡར་ཕྱིན། འབུམ་སྡེ་ལ་ནི་རྒྱ་མི་གིས་མར་དེད་ཡོང་ར། རྒྱ་མི་མར་དེད་དེ་ནས་ང་ཚོ་ཕར་ཕ་གི་མེན་པར་ཤི་ཡ་ལ་ཕར་ཕྱིན་པ་རེད། ལགས་ལགས། ད་འདི་གསུང་དུས་ད་ལྟ་རྒན་ལགས་ལམ་ཁ་ལ་ཚུར་ཡོང་དུས་ཡང་ཅིག་དྲན་འདི་འདྲའི་དམིགས་བསལ་གྱི་གསོལ་གི་ཡིན་ན། ལམ་ཁ་ལ། བོད་ནས་རྒྱ་གར་ལ་ཚུར་ཕེབས་དུས། འདི་དེ་ང་དྲན་གི་འདུག་ང་ཚོའི་ཀོང་པོ་ནས་ད་བྲོས་ཡོང་དུས་སྒང་ལ་ཨ་ནི་དང་པོ་ང་ཚོའི་པཱ་ལགས་དང་ཁོང་ཚོ་མང་པོ་ཅིག་གིས་གྲ་སྒྲིག་བྱས་ནས་ད་འཛིང་ཡ་ཆབ་སྲིད་བཏིང་གི་རེད། ང་ད་ལྟ་དྲན་ཡོང་འདུག་ད་ང་རང་གིས་རྡོ་རྗེ་གཅོད་པ་སྒོམ་གྱི་ཡིན་ཟེར་ལབ་ཤག་རྡོ་རྗེ་གཅོད་པ་དཔེ་ཆ་འདི་མེ་ལ་བཏང་ནས་ཐལ་ལ་འགམ་བཞག་ན་ཡང་མཚོན་སྐྱོན་ཐེག་མི་འདུག་ཨ། ཨ་ནི་གྲི་འདུག་བཙུགས་དང་འགྲོ་གི་མ་རེད་ས། ཨ་ནི་དཔེ་ཆ་འདི་ལིང་དུ་བྲང་ཁོག་ལ་ཤར་དགོས་ས། ཡིན་ན་འདི་སྡིག་པ་ཆེན་པོ་ཞེ་དྲག་རེད་འདུག་ཨ། དེ་ཡིན་དུས་ཀྱི་ན་དམྱལ་བ་ན་ཡར་ཐབས་ཡོད་མ་རེད་ཟེར་གི་འདུག་ཨ། ད་དུས་ག་ལ་ཁོང་ཚོ་ཚོགས་འདུ་རུ་ཚོགས་སུ་པཱ་ལགས་དང་ཁོང་ཚོ་མང་པོ་ཞིག་ད་རྡོ་རྗེ་གཅོད་པ་སྒོམ་དགོས་རེད་ཟེར་འཛིང་དུས་ག་ལ། ཨ་ནི་མ་བ་དེ་མང་པོ་བྱས། ཨ་ནི་ཤུལ་འདི་ཡང་ཁོ་རང་ཚོ་མང་པོ་འཛོམས་མཁན་ཚོ་གིས་ཨ་ནི་ཤུལ་ཁོ་རང་ཚོ་རྒྱབ་བཤིག་རྒྱབ་བྱས་འཛིང་མ་སོང་ཨ། དེ་ནས་ད་ང་ཚོ་གི་དེ་བླ་མ་བདུད་འཇོམས་རིན་པོ་རྒྱལ་ཚབ་བླ་མ་དང་དེ་ཚོ་མང་པོ་ཅིག་ང་ཚོ་ད་ཕར་རྒྱ་མིའི་ལག་པ་ནས་ཕར་ང་ཚོ་ཕྱི་ལོགས་རྒྱ་གར་ལུང་པར་ཚུར་བཏང་ཡ་ལ་ང་ཚོ་རོགས་པ་མང་པོ་ཅིག་ང་ཚོ་པཱ་ལགས་བྱེད་དུས་སྒང་དེ་རྒྱ་མི་ཧ་གོ་ནས་ང་ཚོ་པཱ་ལགས་འཇུ་ག་སླེབས་པ་ར། འཇུ་ག་སླེབས་དུས་ན་མཚན་མཚན་ག་ལ་ང་ཚོ་ནི་བྲོས་ཡོང་གི་རེད། བྲོས་ཡོང་དུས་བྱུང་ན་ང་ཚོའི་ཀོ་བ་ནང་ལ་ཀོ་བ་ཟེར་ད་ཀོ་བ་ཟེར་རྒྱུ་གྲུ་གཟིངས་ཡོད་ར། དེ་ནས་ཆུ་སླེབས་ཀྱི་འདུག་ཡ། མི་གི་ཡང་ཆུ་བཏོན་ཏེ་བཞག་ད་ང་ཚོ་ཨ་མ་བཤད་ནས་ཆུ་སླེབས་ཀྱི་འདུག་ཟེར་བ་དེ་ཨ་ནི་པཱ་ལགས་བཀའ་བཀྱོན་དང་གཏོང་རྒྱ་ལུང་གཡུ་ལུག་གི་ཡོད་དང་ཟེར་ལ་ཟེར། ཡ་དེ་ན་དེ་ནི་ང་ཚོ་ཕར་ཐོན་ཡོང་རེད། ད་ཆུ་ལ་ང་ཀོ་བ་ནས་ཆུ་དེ་ཕར་གཡུག་གི་གཡུག་གི་དེ་དེ་ང་ཚོ་ཆུ་ཕར་ཐོན་སོང་། ཆུ་ཕར་ཐོན་དུས་དེ་བྱེ་མ་རེད་ཤག་བྱེ་མ་ན་ཤིང་ལྕང་མ་ཟེར་གྱི་ང་ཚོ་བོད་ལ་ཡོད་བ། དེ་དེ་འདྲས་ཤག་དེ་ལ་ད་ཧ་ཡང་འདྲ་ཆེན་མོ་ཞིག་ཁྱེར་ཧ་ཡང་ཆུང་ཆུང་རེད་དེ་ཁྱེར་བྱས་ཡོད། ཨ་ནི་རྩམ་པ་དང་ཚོ་ཁྱེར་ཡོད་ར། ཨ་ནི་བྱེ་མ་འདུག་ཟེར་བྲུས་བྱས་ར་འདིར་ཆུ་བཏོན་ས་དེ་ཆུ་དེ་གི་ཆ་འདྲ་བསྐོལ་བྱས་ཟེར་ཡང་འདུག་ཟེར་ང་ཚོ་ཡོང་རེད། ལགས་ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ཨ་ནི་དང་ཐོག་མ་ཅིག་ད་བཙན་བྱོལ་ལ་སླེབས་ནས་ཕ་མ་གཉིས་ཅིག་ད་ལམ་ཁ་ཟུར་ལ་ཡ་ཅིག་ཕྱག་ལས་གནང་ཡ་ད་ལམ་ཁ་ཟུར་ད་དེ་འདྲས་ཀྱི་ཡང་སྒྲུང་ཅིག་འདུག་ཨ་ལ། འདི་ཁྱེད་རང་ག་རེ་དྲན་སོང་། དེ་ནས་ང་ཚོ་འདུག་ཟེར་ང་ཚོ་འདི་ཤུལ་ལ་ད་ཕ་འབུམ་སྡེ་ལ་ལ་ཡར་ཕྱིན། འབུམ་སྡེ་ལ་ལམ་ཁ་ལ་73ལ་ས་ཆ་ཅིག་ཡོད་རེད། ཕའུན་ཊེན་ཟེར་ནས་ཡར་བྱས་འབུམ་སྡེ་ལ་ཁོ་རང་ནས་མར་ཟེར་ལ་དེ་ད་ཀུ་ལུ་རྒྱུན་ལྡན་རེད། ད་ཟླ་བ་ཏོག་ཙམ་བསྡད། འདི་ཤུལ་ལ་ནི་རྒྱ་མི་གིས་དམག་རྒྱག་སོང་རྒྱ་གར་ལ་62ལ། ཡང་དེ་ནས་མར་ཡོང་དེ་ནས་ཡང་ནི་ང་ཚོ་བ་ནས་ མེན་པར་གཞིས་ཆགས་ལ་ཕར་ཕྱིན་པ་རེད་བ། མེན་པར་གཞིས་ཆགས་སླེབས་དུས་སྒང་ལ་ད་ང་ཚོའི་པཱ་ལགས་དེ་ཕ་གིའི་གི་ད་ཅིག་ག་ལ་རྒྱ་དཔོན་ཟེར་ར་དེ་འཐུས་མི་རེ་བྱས་བྱས། ང་ཚོའི་མངའ་འོག་ལ་ཁྱིམ་སྟོང་བརྒྱ་ཤོག་ཟེར་ལབ་རེད། ང་ཚོ་མི་གྲངས་225ཙམ་ཡོད་རེད། དེ་ང་ཚོའི་གི་ཁོང་ཚོའི་མི་རེ་རེ་གི་ལོ་རེ་ལ་ཉི་མ་གཉིས་གཉིས་ང་ཚོ་ནང་ལ་free of cost་ལས་ཀ་ལས་ཀྱི་རེད། ང་ཚོ་ཞིང་ཁ་དེ་ཁོང་ཚོ་བཏབ་འགྲོ་གི་རེད། ལས་ཀ་ཁོང་ཚོ་ཆ་ཚང་ཁོང་ཚོ་དེ་བྱེད་འགྲོ། ཁོང་ཚོ་ཕ་གིར་འདུག་བྱས་ཏེ་ང་ཚོ་སློབ་གྲྭ་ཅིག་ཕ་གིར་བསྡད་ཅིག་འདུག་བྱས། ཨ་ནི་གཞུག་ལ་ཡ་ནི་པ་མ་གཉིས་ཕ་གི་ལ་ཡ་ས་ཆ་མ་འཕྲོད་བྱས། ཨ་ནི་ང་ཚོ་ཕ་ནས་བཙུགས་ནས་ཡོང་དགོས་བྱས། ཨ་ནི་ང་ཚོ་མོ་བཏབ་དུས་ག་ལ་བདུད་འཇོམས་རིན་པོ་ཆེ་གི་དང་ཁོ་རང་ཚོ་མོ་བཏབ། ཁྱེད་རང་ཚོ་ཀུ་ལུར་རྒྱུགས། ཨ་ནི་ཀུ་ལུར་ཁྱེད་རང་ས་འཕྲོད་པོ་འདུག་གསུངས། ཨ་ནི་ང་ཚོ་ཀུ་ལུར་མ་ཕྱིན་བྱས་ད་ང་ཚོ་ཁ་ལ་རྒྱ་གར་སྐད་མ་སོ་དྷ་ན་པ་ནི་ཟེར་བ་དེ་ཁོ་ཤིམ་ལ་ཁྲིད་ཟེར་བ། ང་ཚོ་ཤིམ་ལ་སླེབས། ཨ་ནི་ཤིམ་ལ་གི་ད་ངས་ཁྱེད་རང་ཞུས་པ་ནང་བཞིན་རེད། འདུག་བྱས་ཤིམ་ལ་སླེབས། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ཅིག་འདིའི་སྐབས་སུ་ད་ཁྱེད་རང་གི་ཕ་མ་དེ་གི་དཔེ་འཚོ་བ་སྐྱོ་བོ་རེད་བ། ཅིག་གུར་བྱས་ད་ག་ནང་བཞིན་གློག་ཡང་ཏག་ཏག་མེད་པ་བྱས། ད་ག་ནང་བཞིན་ཆུ་ཡང་མེད་པ་བྱས། འདིའི་སྐབས་སུ་ཨ་ནི་དམངས་ཀྱི་ད་ཅིག་བོད་མི་ཡོངས་ལ་དཀའ་ངལ་ག་འདྲ་འདྲ་བོ་ཞིག་འཕྲད་ཡོད་ན། ད་ངས་ཀྱི་འབུམ་སྡེ་ལ་སྐད་བཤད་པ་ན་ང་ཚོ་72དུས་ག་ལ་གློག་ཅིག་ད་ཕར་བཞག་ནས་ང་ཚོ་དེ་སྒྲོན་མེ་ཤིང་ཡོད་རེད་བ། དེ་མེ་སྤར་ནས་ང་ཚོ་ད་གློག་གི་ལས་ཀ་བྱེད་ཀྱི་རེད། དེ་ནང་བཞིན་ང་ཚོ་ད་ཤིམ་ལ་ཚུར་སླེབས་དུས་ག་ན་གློག་ཅིག་ད་ཡོད་མ་རེད། ཨ་ནི་ང་ཚོ་གི་འདུག་ག་རེ་ཟེར་དེ་ལལ་ཊེན་ཟེར་འདུག་བ། དེའི་བར་དེ་མིན་པ་ཡང་འདི་འདྲ་ཤེལ་སྒོ་འདྲ་ཅིག་ངས་ཅིག་ང་ཚོ་ཞུ་མར་ཤོག་ཤོག་དེ་ཡང་ཐལ་བླུགས་གཙང་མ་བཟོས་ཅིག་དེའི་ནང་ས་སྣུམ་བླུགས་ཅིག་འདུག་སྤར་ཅིག་འདུག་ཅིག་ལས་ཀ་བྱས། ཨ་ནི་གུར་ཁྱེར་གུར་རྒྱབ། ཡང་ང་ཚོ་གུར་ལྟེབ་ཅིག་གུ་ཡང་ལྡི་ལི་མར་འགྲོ་ས་ར་བཙོང་འགྲོ་ཡང་གུར་ཡར་ཁྱེར་འདུག་ཅིག་རུ་རང་གི་མ། ལའོ་ལའོ། ད་དེ་ནས་རྒན་ལགས་ད་ལྟ་འདི་འདུག་ཨ་ལ། ཅིག་མ་དྷྱ་པར་དེཤ་ལ་ཕར་སྤོས་དུས་ཕ་གི་ལ་ཡང་དཀའ་ངལ་ག་འདྲ་འཕྲད་ཡོད་ན། ད་ཕ་གི་ལ་ཡང་དང་པོ་སླེབས་དུས་སྒང་ལ་ད་དཀའ་ངལ་ཟེར་ན་ད་ང་ཚོ་དེ་དུས་ཆུང་ཆུང་རེད་བ། ད་དེ་དུས་སྒང་ལ་ང་ཚོ་ལ་ཡང་ཕོགས་མང་པོ་སླེབས་ཀྱི་ཡོད་བ། དེ་རྒྱ་གར་གཞུང་གི་ཕོགས་མང་པོ་སྤྲད་ཀྱི་འདུག་བ། རྒྱ་གར་གཞུང་གི་ཕོགས་མང་པོ་སྤྲད་པ་རེད། ཨ་ནི་དེའི་གཞུག་ལ་ཡང་ནི་ཞིང་ཁ་ཚོ་ཡོད་རེད། ཨ་ནི་དེ་མཉམ་དུ་ལ་ཡང་ང་ཁོང་ཨ་ལོ་ཆོས་མཛད་ཟེར་མཁན་དེ་ངས་མ་ཕ་གིའི་གཞིས་ཆགས་ཀྱི་དབུ་འཛིན་སླེབས་པ་རེད། དེའི་གཞུག་ལ་ཨ་ནི་ཁོ་རང་གིས་འདི་བྱེད་ཀྱི་འདུག་བ། ང་ཀོ་ཕི་ཞིག་འཐུང་བྱུང་བ། ལགས་ལགས། ཡིན་དེ་ཡིན་ཤེས། ད་འདི་ཡང་ལོ་རྒྱུས་བཤད་ན་ཡིན་པོ་ཆགས་འགྲོ་ར། ཡང་གཞན་པ་ཞིག་བཤད་ན། ལགས་ལགས། ད་འདི་གི་ལབ་དུས་ཙམ་པ་འདིའི་སྐབས་སུ་ཁྱེད་རང་ལ་ཡ་ཅིག་སློབ་སྦྱོང་གི་གོ་སྐབས་ཐོག་མ་ཐོབ་ཡིན་ཟེར་རེད། རེད་རེད། སློབ་སྦྱོང་གོ་སྐབས་འོ་ཐོབ། འདིའི་འཚོ་བ་འདྲ་ཅིག་བཤད། ད་དུས་ཀྱི་སློབ་སྦྱོང་གི་དུས་ཚོད་ད་ང་ཕ་གི་ལ་མ་དྷྱ་གཞིས་ཆགས་ལ་ད་འཛིན་གྲྭ་བདུན་པ་ཙམ་བར་དུ་བསྡད་ཡོད་མ་རེད། འདི་ནས་ང་ཚོ་ཡང་ན་ཤིམ་ལ་ཚུར་སླེབས་ཤག་ར། ཡང་ཤིམ་ལ་སླེབས་ནས་ང་ལ་ཡ་དེ་ནས་བོད་གཞུང་གིས་ཁྱེད་རང་སློབ་གྲྭ་ག་པར་ཡིན་ན་འཛུལ་ཆོག་གི་རེད། ཁྱེད་རང་ཚོ་ནང་མི་དེ་གཞིས་ཆགས་ག་པར་ཡིན་ན་བསྡད་ཆོག་གི་རེད་ཟེར་ང་ཚོ་དེ་པྲོ་པར་ཆོག་མཆན་དེ་འཁྱེར་ཡོད་རེད། ཡིན་པ་ན་ད་ང་ཚོ་དེ་ཨ་ནི་སློབ་གྲྭ་ཟེར་ཡ་དེ་ཞུ་ང་ཚོ་འགྲོ་ཡ་མ་བྱུང་རེད། ཨ་ནི་གཞིས་ཆགས་ཟེར་ང་ཚོ་མ་བྱུང་བྱས། ཨ་ནི་ཤིམ་ལ་བསྡད། ཨ་ནི་ཤིམ་ལ་ལ་ང་ཚོ་འདུག་སེ་ལས་ཀ་རེ་བྱས་བྱས་དེ་ཞུ་ལ་མ་ལྡི་ལིར་ཕྱིན་སོ་ལ་བཙོང་བྱས་ཨ་འདུག་ཟེར་བ། ལའོ་ལའོ། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཁྱེད་རང་ད་ཤིམ་ལ་ལ་ཚུར་རང་འཇགས་སྤོས་པའི་སྐབས་སུ་ཡང་འགོ་ནས་ཅིག་འགོ་བཙུགས་རོགས། རེད་རེད། དེའི་སྐབས་སུ་ཡང་དཀའ་ངལ་ག་རེ། ད་འདིའི་ག་ར་ད་དཀའ་ངལ་ཞེ་པོ་ཅིག་འདུག་ང་ཚོས་ད་ཤིམ་ལ་ལ་ལས་ཀ་བྱས་ཅིག་དགུན་ཁ་ལ་དབྱར་ཁ་ལ་ཤིམ་ལ་ལས་ཀ་བྱས། དགུན་ཁ་ལ་མར་ལྡི་ལི་འགྲོ་སོ་ལ་བཙོང་འགྲོ་དུས་ག་ལ་ཡང་མི་སྒེར་འགྲོ་ནས་སྐྱེ་བ་གསར་པ་ཞིག་ལེན་གི་འདུག་བ། རེད་རེད། ཡང་མི་ནས་ཡང་ཤིམ་ལ་ཡར་སླེབས་དུས་ག་ལ་ཡང་ང་ཡང་ལས་ཀ་འཚོལ་ཡག་དང་ཅིག་ཡང་ང་ཚོ་དེ་ཡང་མི་སྐྱེ་བ་གསར་པ་ཞིག་ལེན་གི་འདུག་བ། ང་ཚོ་ཁྲེག་ཀ་དར་བྱེད་དུས་ག་ལ་ལས་ཀ་ལས་མཁན་འཚོལ་དགོས་རེད། དེ་ང་ཚོ་ལས་ཀ་འཚོལ་དགོས་རེད་ནི་དཀའ་ངལ་ཞེ་པོ་ཅིག་འདུག་བ། དེ་འདུག་བྱས་ཨ་ནི་གཞུག་ལ་ང་ཚོ་ག་རེ་བྱས་ཟེར་ན་ང་པར་མ་ནེན་ཊ་ཤིམ་ལ་བསྡད་ཤག་རེད། ཁོ་རང་ཚོ་ངའི་ཨ་མ་དང་ཨ་ཅག་དང་ཁོ་རང་ཚོ་མར་ལྡི་ལི་ཕྱིན་བྱས་མི་སྒེར་སོ་ལ་བཙོང་བྱས་ཨ་ནི་ང་ཡང་ཤིམ་ལ་ད་ལྟ་ལྡི་ལི་ལ་མ་ཇུ་ཊི་ལ་བསྡད་མཁན་ད་མི་སྒེར་ས་ཟིན་མཁན་དང་པོ་དང་པོ་ང་ཚོ་གྲས་རེད། དང་པོ་དང་པོ་ང་ཚོ་གྲས་རེད། སྔོན་མ་ང་ཚོ་མི་སྒེར་ལ་ཡ་ས་ཟིན་བྱས་གུར་བརྒྱབ་བསྡད་དགུན་ཁ་ལ་ཨ་ནི་ཡང་ང་ཚོ་ཅ་ལག་གུར་ཐུབ་ཡར་སླེབས་ཤག་ན་གཞུག་ལ་མར་འགྲོ་དུས་ཡང་མི་གཞན་པ་བསྡད་ས་རེད། ཡང་ང་ཚོ་ཤིམ་ལ་ཡར་ཡོང་མར་འགྲོ་ཡང་གུར་རེ་སྤོས་ཡང་ཟིན་པ་དེ་འོ་དེ་འདྲ་བྱེད་ཀྱི་འདུག་དེ་ཕྱིར་གཞུག་ལ་ང་ཚོས་ནི་གུར་ཁོ་རང་ས་ཆ་ཁོ་རང་ང་ཚོ་གི་ཟིན་བྱས་ཨ་ནི་ཤིང་གི་སི་ལི་པར་དུ་གཤག་དུས་སྒང་ལ་ཟུར་གཉིས་དེ་མེ་འཕེན་མ་ཐུབ་བྱས་པ་ར་བག་ཀི་སི་ལབ་འདུག་དེ་ཉོས་ཨ་ནི་དེ་གི་སྤུ་བྱས་ཨ་ནི་ཆུ་ཤོག་དེ་ཚོ་སྤུ་བྱས་རྩྭ་དེ་ཚོ་སྤུ་བྱས་ཨ་ནི་དུ་སུ་ཉལ་བསྡད་པ་ར། ཨ་ནི་དེ་ཉལ་ན་ང་ཚོ་ཟ་ཁང་ཚོ་དེ་ས་ཆ་གི་དེའི་སྐབས་ཀྱི་རེད། ལགས་ལགས། དུ་སུ་སྐབས་རེད། ལགས་ལགས། ད་སྔོན་མ་ས་ཆ་དཔེ་ཆེན་པོ་ག་ཚོད་ཟ་ས་རེད་ས་ཆ། ཅི་ར་དོ་སྣང་ཅི་ལ་ཝེ་ལུ་ཞེ་དྲག་ཡོད་མ་རེད། ད་ས་ཆ་ར་ཝེ་ལུ་ཞིག་སླེབས་ཡོད་ར། ལའོ་རེད་རེད། ལགས་ལགས། ད་དེ་ནས་ད་ལྟ་འདི་འདུག་ཨ་ལ་ཁྱེད་རང་གི་ཕྱག་ལས་དང་པོ་གནང་དེ་ལོ་16ལ་གནང་ཡིན་ས་རེད། ང་ལོ་16་17ཙམ་བར་ཡིན་གྱི་རེད། ལའོ། 17ཙམ་བར་ཡིན་གྱི་རེད། 17ཙམ་བར་ཕྱག་ལས་གནང་འདུག་ད་དེའི་སྐབས་སུ་ཁྱེད་རང་ཡིན་པའི་ནི་ལས་ཅིག་ལམ་ཁ་ལ་ཅིག་ལམ་བཟོ་བྱེད་ག་ཕྱིན་ཡིན་པའི་ནི་གླ་ཆ་ཕྱེད་ཀ་མ་ལས་ཀ་གླ་ཆ་ཕྱེད་ཀ་མ་ཞིག་མ་སྤྲད་པའི་ལུགས། རེད། ང་ལས་ཀ་བྱེད་དུས་ག་ལ་ཟླ་བ་དྲུག་ལས་ཀ་བྱས་ཡིན་མེད། སྔོན་མ་ཤིམ་ལ་དེ་ང་ཚོ་པན་ཇབ་ག་འདྲ་རེད། ལའོ་ལའོ། པན་ཇབ་རེད། ནབ་བར་དེ་ནི་པ་བིར་སི་ཀོ་ལེཇ་བུད་མེད་ཀོ་ལེཇ་དེ་སྔོན་ཆད་ང་ཚོ་ལས་ཀ་ལས་དུས་ཟླ་བ་དྲུག་ལས་ཀ་བྱེད་དུས་ག་ལ་ང་ཚོ་ལས་འདི་རེད། ཉི་མ་ལ་སྒོར་མོ་3སྤྲད་ཀྱི་རེད་གླ་ཆ། གླ་ཆ། ད་དེའི་སྐབས་སུ་ཨ་ནི་ལས་ཀ་གཙོ་བོ་ར་དེ་ག་རེ་ཡིན་ན་རྒན་ལགས། ལས་ཀ་གཙོ་བོ་དེ་དེ་ག་ལ་ལམ་ཁ་བཟོ་ཡ་རེད། ལམ་ཁ་བཟོ་ཡ་དང་ནི་ཅིག་ཨ་ལ་ཀ་ཏ་བཟོ་ར་ཏིང་ཡ་བཟོ་ར་དང་ནི་རྩིག་པ་རྒྱག་ཡ་དང་དེ་འདྲའི་ལས་ཀ་རེད། ས་འདྲུ་ཡ་དང་འདྲ་རེད་བ། ལགས་ལགས། ད་འདིའི་སྐབས་སུ་ཅིག་ལམ་ཁ་བཟོ་ཡ་དང་དེ་ཚོའི་སྐབས་སུ་ལག་ཆ་དང་དེ་ཚོ་ཆ་རྐྱེན་དེ་ཚོ་འཛོམས་ལོས་ཡོད་ན། དེ་ཁོ་ར་ང་ཚོ་ལས་ཀ་བྱས་གཞུང་ཁོ་རང་ཚོ་སྤྲད་ཀྱི་རེད། ང་ཚོ་ཀོར་པོ་རེ་ཤན་གྱི་ལས་ཀ་བྱེད་དུས་ཀོར་པོ་རེ་ཤན་ཁོ་རང་ཚོ་སྤྲད་ཀྱི་རེད། ཀོ་མི་ནི་ཊི་བྱེད་དུས་PWD་ལས་ཀ་བྱེད་དུས་PWD་ཁོ་རང་ཚོ་སྤྲད་ཀྱི་རེད། ཁོ་རང་ཚོ་སྤྲད་ཀྱི་རེད། ཨ་ནི་གན་ཏི་བེལ་ཅ་ཇམ་པར་སེ་ཁོ་རང་ཚོ་སྤྲད་ཀྱི་རེད། ལགས་སོ། ད་འདི་ལབ་དུས་ཙམ་པ་ད་ལྟ་ཅིག་ཡང་རྒན་ལགས་ཅིག་ཨོ་ང་གླ་ཆ་ཕྱེད་ཀ་མི་ཞུ་རག་མ་སོང་བསམ་པའི་ཅིག་ཚོར་བ་བྱུང་དེ་གི་སེམས་ཤུགས་ཆག་དེ་འདྲ་གི་བྱུང་ཡོད་ན། ད་འདྲ་ཟེར་ག་མི་འདུག་ད། ད་འདྲ་ཟེར་ག་མི་འདུག་ད་དུས་ང་ཞེ་དྲག་ཞེ་དྲག་བསམ་བློ་ཞེ་དྲག་བཏང་གི་མ་རེད། ད་དེའི་ཤུལ་ལ་ནི་ང་མུ་ནི་སི་པལ་ཀོར་པོ་རེ་ཤན་ལ་ཡ་སུ་པར་ཝའི་ཛར་བཟོ་འདྲ་བྱས་པ། ལགས་ལགས། ད་རྒན་ལགས་ད་ལྟ་འདི་གསུང་དུས་ཙམ་པ་ཡ། རྒན་ལགས་ཀྱིས་ད་ལྟ་སུ་པར་ཝའི་ཛར་ཆགས་ཡ་བརྗོད་པ། འདིའི་སྒང་ལ་ཤེས་ཡོན་གྱི་ཁེ་ཕན་ག་ཚོད་བྱུང་ཡོད། འདིའི་ཤུལ་ལ་ཡ་སུ་པར་ཝའི་ཛར་བྱེད་དུས་ད་ང་འཛིན་གྲྭ་བདུན་པ་འགྲོ་ཡི་དེ་གས་ནི་ང་ཚོ་ལས་ཀ་ལས་མཁན་གྱི་མིང་བྲིས་ཡ་དང་ཧ་ཇིར་རྒྱག་ཡ་དང་དེ་ནི་ང་ཚོ་འབྲི་རུ་འགྲོ། དེ་རིང་དེ་ལ་ཡ་ང་ཚོ་ཞེ་དྲག་ཅིག་སྙན་ཞུ་བཏང་ཡ་སོགས་དང་ཚོ་དང་ཞེ་པོ་ལམ་པ་ཅོ་ལ་ང་ཚོ་བྱེད་དགོས་ཡོད་མ་རེད། དེ་འབྲི་རུ་འགྲོ། ལགས་ལགས་ལགས། ད་འདི་གསུང་དུས་ད་ལྟ། དེའི་སྐབས་སུ་ཀོན་ཊེག་ཊར་ཆགས་ཡ་ལ་རེད་བ། དང་པོ་ཉིད་ལ་དྲི་བ་གཅིག་འདི་རེད་ཤག་ད་གིན་རྒན་ལགས་གླ་ཆ་ཕྱེད་ཀ་མི་ཞུ་རག་གོ་མ་རེད། སྒོར་མོ་ག་ཚོད་རག་རེད། སྒོར་མོ་3། སྒོར་མོ་3་རག་གོ་རེད། ད་དེའི་སྐབས་སུ་སྒོར་མོ་3་འདི་རྩ་ཆེ་ལོས་ཡིན་ན། ད་དེའི་སྐབས་ལ་སྒོར་མོ་3་འདི་ཞེ་དྲག་རྩ་ཆེན་པོ་རེད་བ། ཞེ་དྲག་རྩ་ཆེན་པོ་ད་ལྟ་རྩིས་ཀྱང་རྩ་ཆེན་པོ་རེད་བ། ང་གི་ཊེ་ཀེ་དར་བྱེད་དུས་གང་ངས་ཀྱི་ལས་ཀ་ལ་ང་ལ་སྒོར་མོ་5་སྤྲད་ནས་ལས་ཀ་བསྐོས་ཡོད། ངས་སྒོར་མོ་5་སྤྲད་ནས་ཁོང་ཚོ་དུས་གང་ངས་ལས་ཀ་བསྐོས་ཡོད། ད་དེའི་སྐབས་སུ་སྒོར་མོ་3་གྱིས་ག་རེ་ག་རེ་བྱས་ཡོད། རྒན་ལགས་ཡིན་པས་ན་སྒོར་མོ་3་། ད་དེ་དུས་གང་གི་སྒོར་མོ་3་ག་རེ་བྱས་ལ་ངས་ཤེས་ཐུབ་མི་འདུག་དེ་ཚོ་ཕ་མས་འགན་འཁུར་འདུག་ག་དེ་གང་། ཨ་ནི་རྒན་ལགས་ཕ་མ་ལ་ཕུལ་ཡོད་འདུག་ཕ་མས་འགན་འཁུར་འདུག་ལགས་ལགས་ལགས། ད་དེ་ནས་འདི་རེད་ཤག་དེ་ནས་རྒན་ལགས་ལ་ཀོན་ཊེག་དང་པོ་རག་རྒྱུ་བརྗོད་པ། འོ་འདི་སྐོར་ལ་རོབ་ཙམ། ཨ་ནི་ང་ཚོ་ཀོ་མི་ནི་ཊི་གི་ལས་ཀ་དེ་བྱས་བྱས་ཨ་ནི་དེ་ཤུལ་ངས་ཀོན་ཊེག་དང་པོ་ལེན་ཡ་འདི་པ་རའི་ཝེ་ཊི་ཅིག་ཙམ་ནས་ས་ཅིག་ལེ་བལ་བཟོ་ཡ་ཅིག་ལས་སྒོར་མོ་600་གི་ཅིག་ཁོང་ཚོ་ཀོལ་ཀམ་པ་ནི་ཞིག་འདུག་དེ་ནི་ཡར་ཐོག་ལ་ལྡི་ལི་བ་ལ་ཁང་པ་ཞིག་འདུག་དེ་ལམ་ཁ་དེ་ཧ་པ་ཅན་ཅིག་འདུག་ཛིག་ཛག་ཞིག་འདུག་ཁོང་ཚོ་དེ་ནི་ང་ཚོ་འདུག་ལེ་བལ་བཟོ་ཡ་ཅིག་དེ་ཚོ་ཕི་ལིང་བྱེད་ཡ་ལ་ང་ཚོ་སྒོར་མོ་600་གི་ལས་ཀ་ཅིག་སྤྲད་སོང་། དེ་ང་ཚོ་སྒོར་མོ་600་གི་ལས་ཀ་ཅིག་བྱས་སོང་། ད་དེའི་སྐབས་སུ་རྒན་ལགས་འོག་ལ་ཕྱག་ལས་གནང་མཁན་ག་ཚོད་ཡིན་ན། ང་ཚོའི་འོག་ལ་དུས་སྐབས་ད་དེ་དུས་སྒང་ང་ཚོ་དེ་ལས་ཀ་བྱེད་དུས་ང་ཚོ་བོད་པ་ཡོད་རེད། བོད་མི་མི་སྣ་50་ལྷག་ཙམ་ཅིག་ཡོད་རེད། ང་ཚོ་བྱས་ཏེ། ཨ་ནི་དེའི་ཞོར་ནས་ང་ཚོ་ཡང་ནས་པ་རའི་ཝེ་ཊི་གི་ལས་ཀ་དེ་འདྲ་བྱས། ལས་ཀ་དེ་འདྲ་ལས་བྱས། བྱས་དུས་སྒང་ང་ཚོ་ལ་ཡ་དེ་ཡོད་མ་རེད། ཀོན་ཊེག་ཊར་གི་ལའི་སེན་སི་ཡོད་མ་རེད། ལགས་ལགས། ང་ཚོ་གི་གཞུང་ལ་གཞུང་གི་ལས་ཀ་ལས་པ་ཡིན་ན་ནི་ཨ་ནི་པ་རའི་ཝེ་ཊི་ལས་ཀ་ལས་ན་ང་ཚོ་ལའི་སེན་སི་ཞིག་དགོས་ཀྱི་ཡོད་མ་རེད། གཞུང་གི་ལས་ཀ་ལས་ན་ང་ཚོ་ལའི་སེན་སི་དགོས་ཀྱི་རེད། ལའི་སེན་སི་དེ་ལ་ཡ་ནི་རང་འགྲིག་མང་པོ་བྱས། ད་དེའི་སྐོར་ཡིན་ན་ང་ཚོ་གི་D ཀི་ལ་སི་དེ་ག་20000་ལྷག་ག་ཊེན་ཌར་བླུག་ཆོག་གི་ཡོད་མ་རེད། སྤུ་གྲུ་ཊེན་ཌར་དེ་ཊེན་ཌར་20000་བྱས། དེའི་སྒང་ཁོ་ཨེག་སི་ཌི་ཆགས་པ་ན་ང་ཁྱད་པར་ག་འགྲོ་གི་མ་རེད། ད་ག་ནང་བཞིན་ང་ཚོ་C ཀི་ལ་སི་ན་40000་སྒང་ག་བླུག་ཆོག་གི་ཡོད་མ་རེད། དེ་ནི་ཡང་B ཀི་ལ་སི་ཆགས་པ་ནི་ཨ་ནི་ག་རེ་རེད། འབུམ་གཉིས་གསུམ་ཅིག་མེད་འགྲོ། དེ་ནི་A ཀི་ལ་སི་སླེབས་ན་ཨན་ལི་མི་ཊེཌ་ཆགས་འགྲོ་གི་རེད། ལགས་ལགས་ལགས། ཨ་ནི་ང་ཚོའི་གི་སྒེར་པ་ལ་ང་ཚོའི་གི་གཞུང་གི་ལས་ཀ་ལས་དུས་ང་མི་གཞན་པ་གི་ལ་རེ་ཇི་སི་ཊ੍ރེ་ཤན་ཡོད་མེད་མི་ཆོག་ག་དེ་གི་མིང་ཐོག་ལ་ང་ཚོ་ལས་ཀ་ལས་ཡོད་རེད། དེ་གི་མིང་ཐོག་ལ་འགྲོ་སོང་ང་ཚོ་བཏང་ལས་ཀ་ང་ཚོ་བྱས་པེ་ཤ་དེ་ནི་ཁོ་རང་རག་འགྲོ་གི་རེད། ཡང་ད་ཁོས་ཤོར་རྒྱུ་ད་པེ་ཤ་ཁེ་ཁེ་ཟ་ནི་ཨ་ནི་ཁོས་ཚ་ན་པེ་ཤ་ལེན་ཡ་ཐབས་ལམ་ཆ་ཡོད་པ་ཐུགས་ཆེ་ཡོད་རེད། ལགས་ལགས་ལགས། ད་འདི་སོང་དུས་ད་ལྟ། ད་ཅིག་ཁྱེད་རང་གི་བསྟན་འཛིན་Construction Private Limited ལབ་ཀྱི་རེད། འདི་ངེད་ཀྱི་ཡིན་ན་ཅིག་ལྟ་ག་འགྲོ་དུས་ཙམ་པ་ཁྱེད་རང་ཡ་ཅིག་རེ་པུ་ཊེ་ཤན་དེ་ཡག་པོ་ཞུ་ཡོད་ས་རེད། ད་འདི་ག་འདྲས་བཟོས་གནང་ཐུབ་ཀྱི་རེད། ང་ཚོ་D ཀི་ལ་སི་ནས་C ཀི་ལ་སི་བྱས། C ཀི་ལ་སི་ང་B ཀི་ལ་སི་མ་ཆགས་ནས་ང་A ཀི་ལ་སི་ལ་ཇམ་ཆགས་ཤག A ཀི་ལ་སི་ལ་ཇམ་ཆགས་འདུག A ཀི་ལ་སི་ཡིན་ན་ཨན་ལི་མི་ཊེཌ་རེད། འདིའི་ཤུལ་ལ་ཡ་ནི་ང་ཚོས་ཀྱི་འདི་བྱེད་ཀྱི་འདུག་པ་རའི་ཝེ་ཊི་ལི་མི་ཊེཌ་བཟོ་དགོས་རྒྱུ་མཚན་བྱས་པ། འདི་འདུག་ཟེར་ཤག་ངས་ཀྱི་སྔོན་མ་ང་ཚོ་ཁུར་ནང་བསྡད་ཡོད་རེད། ཡིན་ན་ང་ཚོ་རྒྱ་གར་གྱི་ད་ཡུལ་མི་དེ་ང་ཚོ་འབྲེལ་བ་ཡག་པོ་ཡོད་དུས་ང་ཚོའི་ཁུར་ནང་བསྡད་དུས་གང་དེར་ཁུར་དེ་བཟོ་སྐྱོར་བཏང་ཡང་དང་ལྕགས་ཤོག་སྤུ་ཡ་དང་ཕང་སོ་འོ་ན་གཞུང་ས་ཆ་ལ་སྤུ་བྱུང་བ་རེད། ཡིན་ན་ཁོང་ཚོ་སྤུ་བྱུང་རེད། ཆུ་དེ་ཚོ་སྤྲད་ཡོད་རེད། ཊེ་ལི་ཕོན་སྤྲད་ཡོད་རེད། གསང་སྤྱོད་ཕེ་སི་ལི་ཊི་ཚོ་གང་ང་ཚོ་ལ་ཡོད་རེད། ད་ངས་ག་རེ་བྱས་ཟེར་ན་ང་རང་རང་གིས་རང་ལ་རེག་ཊི་ཕའི་བྱེད་ཀྱི་ཡོད། ཆ་བཞག་ན་ངས་སྔོན་མ་སའི་ཀལ་བཏང་གི་ཡོད་རེད། སའི་ཀལ་དེ་བརྡབ་དུས་སྒང་ལ་ད་འདི་འདྲ་ཅན་བརྡབ་ཀྱི་འདུག་ད་ངས་སང་ཉིན་འདི་བྱེད་མེད་བསམ་བསམ་འདྲ་བྱེད། ངས་སྦག་སྦག་བཏང་དུས་སྒང་ལ་སྦག་སྦག་བཏང་དུས་ཡང་ངས་སྦག་སྦག་སི་པིཌ་བཏང་བརྡབ་འདི་འདྲ་བྱེད་དུས་ཨོ་ད་ང་སང་ཉིན་འདི་འདྲ་བྱེད་མེད་ད་འདི་ཡོང་གི་འདུག་ཟེར། འདི་ཞུ་ངས་ཀར་བཏང་དུས་སྒང་ལ་ད་ཆ་བཞག་ན་ཤིམ་ལ་ལུང་པར་ཆ་བཞག་ན། གེ་སི་སི་ལིན་ཌར་དེ་རྒྱ་གར་ཁོ་རང་ཚོ་མི་སྣ་50་ལྷག་ཙམ་ཡོད་ཀྱི་མ་རེད། དེ་ང་ཚོ་ལ་བྱུང་བྱུང་བ་ར། སྦག་སྦག་འདི་ཡ་དེ་རིང་ཞེ་དྲག་ཅིག་ཡོད་མ་རེད། ཧི་མ་ཅལ་ངས་དང་པོ་ཉོས་ཡོད་རེད། བོད་པ་ནང་ད་ང་དང་པོ་ཉོས་ཡོད་རེད། སྦག་སྦག་ངས་དང་པོ་ཉོས་རེད། ཀར་ངས་དང་པོ་ཉོས་རེད། བིལ་ཌིང་ངས་དང་པོ་བརྒྱབ་རེད། གང་ག་ངས་དང་པོ་བྱས་ཡོད་རེད། ཊི་ཝི་ངས་དང་པོ་ཉོས་རེད། ང་ཚོ་ཅིག་རོ། དེ་ཡོང་དུས་ག་ལ་ཕ་མས་ཀྱི་བསླབ་བྱ་འདི་ཁྱེད་རང་འདི་བྱེད་དེ་བྱེད་ལོ་རེད། ད་ང་རང་གིས་རང་རང་རེག་ཊི་ཕའི་བྱས། ཨ་ནི་ངས་ཀྱི་ད་འདི་ནོར་སོང་། ད་ངས་ཀར་བེག་བྱེད་དུས་ག་ལ་མི་ལ་བརྡབ་བྱེད་དུས་ག་ལ་ཡང་ངས་ཀར་བྱེད་དགོས། ད་ངས་འདི་ནོར་སོང་ས་ངས་འདི་ནོར་སོང་ས་ངས་བབ་ཅིག་བེག་ད་ནི་རྒྱག་དགོས་སམ། དེ་འདྲ་བྱས་ང་ཚོ་རེག་ཊི་ཕའི་བྱེད་དགོས་འདུག་རང་རང་རེག་ཊི་ཕའི་བྱེད། ང་རྒྱ་ཁོ་རང་ཚོ་གི་ད་ཅིབ་གེ་སི་ཊི་མང་པོ་ཆིབས་བསྒྱུར་བཏང་གི་རེད། ཡུ་ནི་ཝར་སི་ཊི་དང་ཚོ་ལ་ཊོག་སྤྲད་ག་དང་ག་ས་ག་ལ་ཁོང་ཚོ་འགྲིག་རེད། ཡང་འདི་དུས་ག་ལ་ནི་ངས་ཀྱི་མོ་བལ་འདི་རི་ཀོཌ་བཞག་བཞག་ཞིག་བ། ངས་ཀྱི་སི་པིཆ་བཏང་ཚར་ཞུ་ལ་མགོ་ན་ངས་ལྟ་གི་ཡོད། ངས་ག་རེ་ནོར་བཞག་ད་ངས་ག་རེ་ང་ནོར་བ་སྐད་བཤད་བཞག་ཡང་འདི་ངས་སང་ཉིན་འདི་མ་བཤད་འདི་མ་བཤད་འོ་འདུག་སེ་ང་ཚོ་འགྲོ་གི་ཡོད་ར། ནས་འདུག་སེ་ང་ཚོས་ནས་ཨེ་ཀི་ལ་ཆགས་བྱས་ན་ང་ཚོ་འདུག་སེ་ལས་ཀ་ལས་དུས་ནས་ཤུལ་ཡ། ང་ཚོ་པེ་ར་ལིམ་ཊི་དེ་ག་རེ་བྱས་བཟོ་དགོས་ཆགས་སོང་ན་ང་ཚོ་གི་ངས་ཀྱི་ས་ཆ་ཞིག་རྩེ་དྲུང་རིན་པོ་ཆེ་དགོན་པ་གི་རྩ་ལ་ང་ཚོ་བོད་ཀྱི་རྩ་ས་ཆ་ཞིག་ང་ཚོ་གི་ཉོ་ཡ་བྱས་རེད། ས་ཉོ་ཡ་བྱས་ས་ཆ་འདི་ལ་ང་ཚོ་གི་བི་ཤོ་བཞི་ལ་འབུམ་གཅིག་ལ་སྟོང་ཕྲག་70་སྤྲད་བྱས། སྐད་བཤད་རེད་དེ་ངས་རིན་པོ་ཆེ་གསུང་ཐག་ཞུས་ཡིན། ད་ང་དེ་དགོན་པ་དང་བོད་པའི་སྤྱི་ཚོགས་རྩ་རེད་ཤག་དེ་ས་ཆ་ཞིག་དགོས་ཀྱི་འདུག་ང་ཁང་པ་རྒྱག་ཡིན་ཟེར་ལབ་ཡིན་ར། རིན་པོ་ཆེ་གསུང་ཐག་གཟིགས་སོང་། ཁྱེད་རང་རག་ས་རེད། ད་ཤུལ་ལ་ངས་འབུམ་གཅིག་ལ་སྟོང་ཕྲག་70་དང་ཐག་གཅོད་གང་བྱས། ང་ཤུལ་ལ་པེ་ཤ་འཁྱེར་འགྲོ་དུས་ཀྱི་ན་ས་ཆ་བཙོང་མཁན་དེ་གིས་ཁོས་རི་ཕིའུ་སི་བྱས་སོང་། ད་ང་ཚོའི་སྤུན་ཀྱག་ནང་ཁུལ་ལ་སྤྲད་དགོས་ཐུག་ས་རེད། འདི་ང་ཁྱེད་རང་ལ་བཙོང་ན་འགྲིག་སྲིད་མ་རེད་ཟེར་ཁོང་ཚོས་ངས་ལ་ཁྱེད་རང་ད་པེ་ཤ་ཐེབས་པ་ལེན་ཟེར་ལ་ང་ལ། ང་འདི་ས་ཆ་འདི་བོད་མཉམ་དུ་དང་དགོན་པ་དང་མཉམ་དུ་ཡོད་དུས་ང་ཞིག་ཡིན་གཅིག་དགོས་འདུག་ཁྱེད་རང་འབུམ་གསུམ་སྤྲད་དགོས་ལེ། འབུམ་གསུམ་ཁྱེད་རང་ལེན་ཟེར་ལ། འདི་གང་ཐེབས་པ་ལེན་ང་ལ་ཁྱེད་རང་ཐེབས་པ་ལེན། ང་འདི་ས་ཆ་དགོས་འདུག་ལ། ཁོས་ཡོང་མ་རེད་ཟེར། འགྲིག་རེད་ཟེར་ལ་མ་བྱས། ད་ང་བསམ་བཏང་སོང་ཡ། རིན་པོ་ཆེ་གསུང་ས་ནས་བབས་སོང་། ང་ལ་ས་ཆ་རག་མ་སོང་ཟེར་དེ་བྱས། དེ་འདྲ་ཅིག་ནི་ང་ཚོའི་གི་སེག་ཊེ་རི་ཀོ་ལོ་ནི་གི་བ་སན་བི་ཧར་ཟེར་མཁན་ཅིག་ཀོ་ལོ་ནི་ཞིག་བརྒྱབ་པ་རེད། དེ་ལ་ཁང་པ་ཕི་ལེཊ་108་བརྒྱབ་པ་རེད། ད་དེ་བརྒྱབ་དུས་སྒང་ལ་ང་ཚོའི་འདུག་ད་ག་སེ་ཊོ་པིག་བྱེད་དུས་སྒང་ལ་ང་དེ་འདྲ་དེ་ས་ཆ་ཉོ་ཡ་ཅན་འདྲ་བྱུང་ལགས་སོ། སུ་ནི་ལ་ང་མི་ཞིག་ཁ་ཐུག་གི་དེའི་རྩ་ས་ཆ་དེ་ངའི་ཡིན་ལགས་སོ། ང་ཁྱོད་འདི་མ་ལ་མ་ལས་རེད། ད་ང་དེ་ཙར་དེའི་རྩ་ཁོ་རང་ས་ཆ་དེ་ལས་ཡག་ག་རེད་ཤག་ཁོ་ལ་ཁྱོད་ག་ཚོད་སྤྲད་ཡོད་ཟེར་ལབ་དུས་ན་ཁོ་རང་ཁྱེད་རང་འབུམ་གཅིག་ལ་སྟོང་ཕྲག་70་སྤྲད་ཤག་ལབ་སོང་། ཁོ་ལ་འབུམ་གཅིག་སྟོང་ཕྲག་70་སྤྲད། ང་ཚོ་བོད་པས་ས་ཆ་ཉོ་ཆོག་གི་ཡོད་མ་རེད། ས་ཆ་ཉོ་བས་ན་ང་ཚོ་གི་ད་ལྟ་རི་ཛར་བྷེང་ལ་པར་མི་ཤན་ཞུ་དགོས་འདུག་བ། རི་ཛར་བྷེང་དེ་བོམ་བེ་ལ་རེད་ཤག་ཨ་ནི་ངས་རི་ཛར་བྷེང་ལ་ཡི་གེ་མང་པོ་བཏང་དུས་ག་ལ་ཆུ་ནང་ལ་རྡོ་གཡུག་པ་ནང་བཞིན་རེད། གོ་བ་ཚོར་ས་གང་ཡང་མི་འདུག་ཨ་ནི་ང་ཚོ་གི་ཀོང་རེས་དཔོན་པོ་ཅིག་རེད། ཨ་ནི་ཁོའི་མིང་ཐོག་ལ་ངས་ས་ཆ་དེ་ཉོས་རེད། ས་ཆ་དེ་ཉོས་བྱས་ཨ་ནི་ཁོ་རང་ཀོང་རེས་དཔོན་པོ་དེ་གི་ཁང་པ་དེ་ངས་བརྒྱབ་པ་རེད། ས་ཆ་དེ་ཁོའི་མིང་ཐོག་ཉོས། ཁང་པ་དེ་ཁོའི་མིང་ཐོག་ལ་ད་ང་ཚོ་ཆོག་མཆན་ཞུས་པ་རེད། ཨ་ནི་ཁང་པ་དེ་ཁོའི་མིང་ཐོག་ལ་བརྒྱབ་པ་རེད། བརྒྱབ་བསྡད་ང་ཚོ་བསྡད་ཡོད་རེད། ད་འདི་གསུང་དུས་ཙམ་པ་ཡ་དང་པོ་གཅིག་ཡང་སྒྲུང་གཅིག་དེ་འདྲ་འདུག་ད་ལྟ་རྒན་ལགས་ཀྱིས་སྨན་ཁང་སྐོར་རོབ་ཙམ་ཞིག་གསུངས་སོང་བ། དང་པོ་གཅིག་འཆར་གཞི་ནང་ཡོད་པ་ཡིན་པས། འཆར་གཞི་ནང་བཞིན་བཞག་པ་ཡིན་པས་ན་གཅིག་ཨ་ནི་ཡིག་ཚང་དང་ནང་རྒྱག་ག་བྱས་པ་རེད། རེད་བ། ག་རེ། སྨན་ཁང་བརྗོད་རེད་བ། སྨན་ཁང་དེ་དང་པོ་འཆར་གཞི་ནང་ལོགས་ལ་ཨ་ནི་ཡིག་ཚང་བཟོ་ཡ་བྱས། རེད་རེད་རེད། རྒན་ལགས་ཀྱི་གཟིམ་ཤག་དང་དེ་འདྲ་ཅིག་རེད་རེད་རེད། ཕྱིས་སུ་ད་སྤྱི་ཚོགས་ཞབས་ཞུ་ཆེད་དུ་ཨ་ནི་འདུག་སྨན་ཁང་བཟོས་འདི་ག་འདྲས་བྱུང་ཡིན། འདི་ཨཕ་ཊར་ཐོཊ་ཟེར་ད་ང་ཚོའི་གི་ཀོན་སི་ཊྲག་ཤན་ལས་ཀ་བྱེད་དུས་ག་ར། བྱེད་དུས་ག་ལ་ང་ཚོའི་གི་དང་པོ་འདི་ལ་ངས་བི་ཤྭ་ངའི་གྲོགས་པོ་ཅིག་རྒྱལ་པོ་ཅིག་ཁོ་འདི་པོ་རོ་པར་ཊི་ཌི་ལར་རེད། ཁོས་ལབ་སོང་ས་ཆ་ལ་ཁོ་འབུམ་གཉིས་ཅིག་ངས་བི་ཤྭ་ཅིག་ལ་འབུམ་གཉིས་ཅིག་བཙོང་གི་ཡོད་ས། ཁོས་ད་དྲན་གི་མི་འདུག་ས། ད་ཁྱོད་ང་ལ་བི་ཤྭ་ལ་འབུམ་གཅིག་ཅིག་ང་ལ་བཙོང་ཟེར་ལ། བཙོང་བ་ན་ཁྱོད་ཁྲིམས་འགྲོ་གི་རེད་ལ། ངས་ཉོ་ཚར་བ་ཤོག་ཁྱོད་ཕར་ཕར་ཁྲིམས་འགྲོ་གི་རེད་ཟེར་ལ། ཨ་ནི་ང་ཁ་བྲལ་བོ་རེད་ཟེར་ག་ཅིག་ཁོ་བཤད་ཟེར། ཨ་ནི་བི་ཤྭ་པ་ལོཊ་གཅིག་ལ་བི་ཤྭ་དྲུག་འདུག་ཨ། ངས་པ་ལོཊ་གཅིག་ལ་བི་ཤྭ་དྲུག་ལ་འབུམ་དྲུག་སྤྲད་ནས། ཉོ་དུས་སྒང་ལ། ཡང་དེའི་འོག་ལ་པ་ལོཊ་གཅིག་ཡོད་རེད། ཡང་པ་ལོཊ་དེ་ལ་བི་ཤྭ་དྲུག་ཡོད་རེད། ད་འོག་དེ་མི་གཞན་པ་ཅིག་ཉོས་པ་ཡིན་ན། དེ་ཁྲེག་དར་ལས་ཀ་བྱེད་མཁན་ཡག་པོ་མ་བྱུང་ན་ངས་ཐོག་བིལ་ཌིང་སྙིགས་ཤོག་རེད་ཁོ་གི། དེ་བྱས་ན་ནི་འོག་དེ་ཉོ་ཟེར་ན་ཐོག་དང་འོག་གཉིས་ཀས་ངས་ཁོ་ལ་ཨེཌ་ཝན་སི་སྤྲད་ཚུར་ད་པེ་པར་ཚུར་ཨེ་གྷི་རི་མེན་ཊི་བཟོ་དགོས་ད་འདི་ལ། ད་ངས་ཁྱེད་རང་ཚོ་ནས་ཉོ་གི་ཡིན་ཟེར་ལབ་ཨེ་གྷི་རི་མེན་ཊི་བྱས། ཁྱེད་རང་ང་ལ་བཙོང་གི་ཡིན་ཟེར་ལབ་ཨེ་གྷི་རི་མེན་ཊི་བྱས། ངས་ཟེར་ན་ཨེཌ་ཝན་སི་དེ་ག་ཚོད་ཁྱེད་རང་ག་ལེན་ཡིན་ཟེར་ལབ་བྱས། ངས་ཁྱེད་རང་ད་དེ་ཨེ་གྷི་རི་མེན་ཊི་བཟོ་ན་ང་ཚོ་ADM་ཨོ་ཕིས་བཏང་དགོས་རེད། ADM་ཨོ་ཕིས་ན་ཌི་སི་འགྲོ་རེད། ཌི་སི་ནས་ཡར་ཅིག་ནང་སེག་ཊེ་རི་འགྲོ་རེད། ཨ་ནི་ཁོ་ཚོ་ཆོག་མཆན་ཚུར་རག་གི་རེད། འདུག་བྱས་བི་ཤྭ་12་དེ་ངས་འདུག་ཟེར་ཆོག་མཆན་ཞིག་ཉོས་པ་རེད། ཉོས་ན་དེ་ལ་དང་པོ་ཐོག་དེ་ལ་ང་ཚོ་ལས་ཁུངས་དཔེ་ཡག་པོ་བཟོ་བྱས། འོག་གི་བིལ་ཌིང་དེ་ལ་ཡ་ང་ཚོ་གི་ད་ལས་ཀ་ལས་མཁན་མང་པོ་ཅིག་དེ་ལས་ཀ་དེ་རྫོགས་དང་ད་ལས་ཀ་གཞན་པར་བཏང་དུས་སྒང་ལ་དང་པོ་ཕ་གིའི་ཊན་ཇིས་ཀེམ་བཟོ་འདྲ་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་ཅན་དེའི་ཐོག་ལ་བྱས་དང་ཨ་ནི་ཕེ་མི་ལི་དང་རི་ལེ་ཤན་ཅིག་སླེབས་དུས་སྒང་ལ་བསྡད་ས་ཅིག་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་ཅན་ང་ཚོ་ལ་གེ་སི་ཊི་ཧའུ་སི་བཟོ་འདྲ་ཅིག་ད་ཅུག་ཊན་ཇིས་ཀེམ་བཟོ་འདྲ་དེ་འདྲ་ཅིག་བཟོ་དགོས་དྲན་སོང་བ། ད་ང་ཚོ་ཁང་པ་གཉིས་ཀ་བཟོ་བསྡད་ཡོད་རེད། བཟོ་གི་བཟོ་གི་ལ་ཡ་ཌོག་ཊར་མར་བ་ཟེར་མཁན་དེ་ང་ཚོ་སྐད་ཆུང་བྱས། ཨ་ནི་ཁོས་ལ་ང་ལ་ཁྱེད་རང་སྨན་ཁང་བཟོས་ང་ཡོང་གི་ཡིན་ཟེར་ལབ་རེད། འདིར་དཔེར་ན་ངས་སྨན་ཁང་འགོ་བཙུགས་ཡོད་ད། འགོ་བཙུགས་དུས་ག་ལ་ཌོག་ཊར་པ་ར་ཤར་ལབ་མཁན་ཅིག་མེ་ཌི་སིན་ཌོག་ཊར་དཔེ་ཡག་པོ་རེད། ཁོ་ལ་ཡ་འདི་ཨེཌ་ཝན་སི་བུ་ཀིང་མ་བྱས་ན་ཁོས་ལྟ་གི་མ་རེད། ཁོ་རག་སོང་། ཨ་ནི་ཁོ་བཞག་ཨ་ནི་དེའི་གཞུག་ལ་ཨོར་ཐོ་གི་ཌོག་ཊར་ཨེ་ལར་ཝར་མ་ལབ་མཁན་ཅིག་རེད། ཁོ་གཞུང་གི་ཌོག་ཊར་རེད། སི་ནི་ཡར་ཌོག་ཊར་རེད། ཁོས་གི་གཞུང་ལ་ཡར་མཚན་སྤྲད་བྱས་ང་ཚོ་སླེབས་བྱས། ཡང་ཐུག་བྱས་དེ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བྱས་འགྲོ་གི་འགྲོ་གི་བྱས་ད་ལྟ་ང་ཚོ་ལ་ཌོག་ཊར་40་ཐམ་པ་ཡོད་རེད། དེ་དུས་ཀྱི་ཧི་མ་ཅལ་ནང་ན་བསྟན་འཛིན་ཧོ་སི་པི་ཊལ་དང་ང་ཚོ་ཊོབ་ཀི་ལ་སི་རེད། ད་ལྟ་པ་རའི་ཝེ་ཊི་སུ་གཅིག་ཧོ་སི་པི་ཊལ་པུ་རི་ཧི་མ་ཅལ་ནང་ང་ཚོའི་ཀམ་པི་ཊི་ཤན་ཡོད་མ་རེད། ཁ་སང་རྒྱ་གར་གྱི་སྨན་ཁང་ག་ས་ཡོད་ན་ཡང་ཌོག་ཊར་ལྔ་དྲུག་ལྷག་ཁྱོན་ཌོག་ཊར་ཡོད་མ་རེད། དེ་དུས་ང་ཚོའི་ཌོག་ཊར་40་ཐམ་པ་ང་ཚོ་ལས་ཀ་ལས་ཀྱི་ཡོད་རེད། ང་ཚོ་ལ་ཆ་ཚང་པར་མི་ཤན་ཡོད་རེད། ང་ཚོ་སྡེ་ཚན་ཆ་ཚང་ཡོད། ད་ང་ཚོ་ད་མིག་གི་ཌོག་ཊར་ཡོད་རེད། ཀླད་པ་གི་ཌོག་ཊར་ཡོད་རེད། སྙིང་གི་ཌོག་ཊར་ཡོད་རེད། སི་ཀིན་གི་ཌོག་ཊར་ཡོད་རེད། ཨེ་ནི་ཊི་གི་ཨམ་ཅོག་དང་སྣ་ཁུང་དང་ཚོ་ལྟ་མཁན་ཌོག་ཊར་ཡོད་རེད། གྷི་ནི་ཀོ་ལོ་ཇིསི་ཡོད་རེད། སྤུ་གུ་སྐྱེ་མཁན་ཡོད་རེད། གཤག་བཅོས་བཏང་མཁན་ཡོད་རེད། ད་ག་ནང་བཞིན་ང་ཚོ་ག་ལབ་འདུག་ཨལ་ཊ་སའུན་ཌི་བྱེད་མཁན་ཡོད་རེད། སི་ཊི་སི་ཀེན་བྱེད་མཁན་ཡོད་རེད། ད་ཆ་ཚང་ཌོག་ཊར་ང་ཚོ་ལ་ཡོད་རེད། ང་ཚོ་གི་སྨན་དེ་ཉི་མ་རེ་ལ་300,000་ལྷག་ཙམ་ང་ཚོ་སྨན་བཙོང་གི་རེད། པེ་ཤན་འདི་ཉི་མ་རེ་ཉི་མ་ལ་པེ་ཤན་400 450་ཨ་འདྲ་སླེབས་ཀྱི་རེད། མཚམས་དགུན་ཁ་ལ་ཏོག་ཙམ་ཡང་མར་ཏོག་ཙམ་ཆག་འགྲོ་གི་རེད། དགུན་ཁ་ལ་300 250་ཨ་འདྲ་ཆག་འགྲོ་གི་རེད། དགུན་ཁ་ལ་ཡང་སྤུ་གུ་གུང་སེང་ཆགས་བྱས་ན་མི་མང་ཆེ་ཧི་མ་ཅལ་ལ་མར་རྒྱ་ཐང་ལ་མར་འགྲོ་བཞག་འདུག་བ། འོ་དེ་བྱས་འདུག་བྱས་ནས་ང་ཚོ་རང་ད་ང་ཚོ་སྨན་ཁང་དང་ཊོབ་ཀི་ལ་སི་ད་ནང་རྒྱ་གར་དམག་མི་དཔོན་པོ་ག་འདྲ་བྱས་ན་ཁོང་ཚོ་གི་ཕི་ཊི་ནེ་སི་སར་ཊི་ཕི་ཀེ་ཊི་ང་ཚོ་སྨན་ཁང་གིས་སྤྲད་ཀྱི་རེད། རྒྱ་གར་DG་ཡིན་ན་ར་SP་པུ་ལིས་དཔོན་པོ་ཆེ་ཚད་གང་ག་བ་ཡིན་ན་ང་ཚོས་སར་ཊི་ཕི་ཀེ་ཊི་སྤྲད་ཀྱི་རེད་ཁོང་ཚོ་ལ། ང་ཚོས་སར་ཊི་ཕི་ཀེ་ཊི་སྤྲད་ནས་ང་ཚོ་ཕ་གིར་ད་གཞུང་གི་དཔོན་པོ་ཆེ་རེ་ཆེ་ཚད་ཆ་ཚང་ང་ཚོ་ལ་ཡོང་རེད། ང་ཚོ་རྩ་ལ་ཡོང་ན་དེའི་པེ་ཤ་དེ་ང་ཚོ་གཞུང་གི་ང་ཚོ་ལ་པར་མི་ཤན་ཡོད་རེད། ཁོ་རང་ཚོ་གཞུང་གི་པེ་ཤ་ཕར་སློག་འགྲོ་ཁོ་རང་ཚོ་གི་རང་བྱུང་མེད་གི་རི་ཨིམ་བར་སི་མེན་ཊི་ལབ་ཀྱི་འདུག་བ། རི་ཨིམ་བར་སི་མེན་ཊི་ང་ཚོ་བྱེད་རུང་དེ་ང་ཚོ་ལ་པར་མི་ཤན་མ་གཏོགས་གཞན་པ་ལ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་རྒན་ལགས་ལ་ཡ་རོ་ད་ཆུང་དུས་ནས་ཅིག་ཕ་མའི་བསླབ་བྱ་དང་མ་སོང་གཏིང་ཟབ་ཤོས་ག་རེ་བྱུང་། ང་ཚོའི་ཕ་མ་གིས་ངའི་པ་ཕ་ནི་ཆུང་ཆུང་ནས་གྲོངས་ཚར་རེད། ཨ་མ་གིས་ང་བསླབ་བྱ་ཅིག་རྒྱག་ཐུབ་མ་རེད། ཨ་མས་ག་ལ་རེད་ཁྱོད་སྡིག་པ་བསགས་ཀྱི་འདུག་ད་ཁྱོད་ཆོས་བྱེད་ཀྱི་མི་འདུག་སྒྲོལ་མ་འདོན་གྱི་མི་འདུག་སྐྱིད་ཉག་ལབ་བསྡད་རེད། ཨ་ནི་ཁྱོད་སྨན་ཁང་སོན་ད་སྡུག་ཅག་རེད། ཁྱོད་མི་ཤི་གི་རེད། ད་ཁྱོད་སྡིག་པ་བསགས་ཀྱི་རེད། ང་འདི་ལབ་བསྡད་ཨ་མ་གིས། ཡིན་ན་ཡང་ན་ངས་སྨན་ཁང་བཟོས་བཞག་རོགས་ཡ། འདུག་བྱས། འདུག་བྱས་རེག་ཊི་ཕའི་བྱེད་དགོས་ན་ཕ་མས་ང་བསླབ་བྱ་རྒྱག་ཐུབ་མ་བསླབ་བྱ་རྒྱག་མཁན་ཡོད་མ་རེད་ད། ཨ་མ་གིས་ནི་ཁྱེད་རང་ཆོས་བྱེད་ཀྱི་མི་འདུག་ཟེར་བཀའ་བཀྱོན་བཏང་གི་རེད་མི་འདུག་པཱ་ལགས་ནི་ཆུང་ཆུང་སྒང་གྲོངས་ཚར་རེད། འདི་བྱེད་དུས་རང་ཚོ་ཡང་རེག་ཊི་ཕའི་བྱེད་མཁན་ཟེར་ཅིག་བསླབ་བྱ་ཟེར་གལ་ཆེ་མ་ད་ང་རང་གི་ག་རེ་ཟེར་རང་རང་ལ་ཡ་བཟོ་བཅོས་བཏང་བྱས་ད་ང་འདི་ནོར་བཞག་འདི་ནོར་བཞག་འདི་ནོར་བཞག་ངས་དེ་རིང་སྐད་ཆ་བཤད་པ་འདི་ནོར་བཞག་ཡ་མཚམས་མཚམས་ང་རླུང་ལངས་དུས་ཨོ་ད་དེ་རིང་ང་འདི་ནོར་བཞག་ཟེར་དེ་རིང་འདི་ཅིག་ང་རང་རང་གི་བཟོ་བཅོས་བཟོ་བྱས་ནས་འདུག་ཟེར། ཨ་ནི་གཅིག་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཡང་བླ་མ་དཀོན་མཆོག་དེ་ག་རེ་འདུག་ཟེར་ན་ང་རང་ག་རེ་དྲན་པ་འདི་བརྒྱ་ཆ་100་ཐམ་པ་འགྲུབ་ཀྱི་འདུག་ང་རང་ག་རེ་དྲན་པ་འདི་བརྒྱ་ཆ་100་ཐམ་པ་འགྲུབ་ཀྱི་འདུག་ངས་ཅིག་བྱེད་དགོས་ཟེར་གྱིན་འགྲོ་བ་འདི་ང་རང་ཆུ་མེད་གི་བླ་མ་གི་འདྲ་འགྲོ། ཅིག་ད་ངས་འདི་ཕ་གི་འདི་འདྲ་ཞིག་ཉོ་དགོས་བསམ་གི་རེད་བ། ཁོ་ཅིག་ཨེམ་ཆི་སླེབས་ཚར་ཁོ་འདི་ཉོ་ཐུབ་ཀྱི་འདུག་ད་ང་སང་ཉིན་འདི་འདྲ་ཞིག་བྱེད་དགོས་བསམ་ས་རེད་བ། ཁོ་བྱེད་ཐུབ་ཀྱི་འདུག་དེ་རེད། ང་ཚོའི་ཚོགས་འདུ་ག་བ་ཚོགས་པ་ཡིན་ན་ད་ང་ཚོ་ལ་ངའི་མངའ་འོག་ལ་མི་ཟླ་1200་ལྷག་ཙམ་ལས་ཀ་ལས་ཀྱི་ཡོད་རེད། ང་ཚོའི་གི་ད་ང་ཚོའི་གི་ག་ལབ་དགོས་རེད། ང་ཚོའི་གི་ཀོན་སི་ཊྲག་ཤན་ཀམ་པ་ནི་དེ་ང་ཚོ་དངོས་གནས་ད་རྩ་བ་རེད་དེ་ང་ཚོ་ཀོན་སི་ཊྲག་ཤན་ཀམ་པ་ནི་རེད། ཀོན་སི་ཊྲག་ཤན་ཀམ་པ་ནི་ལ་དང་སྨན་ཁང་དང་ངས་ལྡི་ལི་ཟ་ཁང་ཝ་ཧུ་མགྲོན་ཁང་ཟེར་ཡོད་པ། ལགས་ཀྱང་གཟིགས་པས། ཨོ་དེ་བྱས་ང་ཚོའི་ཨིན་ཌ་སི་ཊི་ཡོད་རེད་པ། ང་ཚོ་ལ་མོ་ཊ་50་ཙམ་ཡོད་རེད། ཆ་ཚང་བྱས་དུས་ང་ཚོ་ཡ་སི་ཊཱཕ་ཀྱི་334་ཙམ་ཡོད་རེད། ཨ་ནི་ལས་ཀ་བྱེད་མཁན་དང་ང་ཚོ་གང་བརྩི་དུས་སྒང་ལ་1200་ལྷག་ཙམ་ཡོད་རེད་ང་ཚོ་ལ། དེ་ཡིན་དུས་སྒང་ལ་ཅིག་འབྱུང་གི་རེད་འགྲིག་གི་རེད་བསམ་འགྲོ་བཞག་རོགས་ཁོ་འགྲོ་འདུག་ད་ལྟ་ང་ཕྱི་ཟླ་དང་པོ་སྐད་ཆ་ཡིན། ཕྱི་ཟླ་དང་པོ་ལ་ངས་ཀོ་རོར་8་པོ་རོ་པར་ཊི་ཞིག་ཉོས་ཡིན་པ། ད་ང་རྡོ་རྗེ་གདན་འགྲོ་གི་རེད། རྡོ་རྗེ་གདན་ལོ་རྟག་པར་ང་ཚོ་རྙིང་མ་སྨོན་ལམ་དང་བཀའ་བརྒྱུད་སྨོན་ལམ་ངས་བརྒྱད་རྒྱག་གི་ཡོད་པ། དེ་ང་ལ་འབུམ་20་ཙམ་དགོས་ཀྱི་རེད། 20 25་ཙམ། ངས་ཀོ་རོར་8་ཧམ་པ་ཅིག་འདྲ་ཉོས་ཤག་ཁང་པ་གཅིག་ལ་ང་ཀོ་རོར་4་ལྷག་ཀོ་རོར་4་མ་ཟིན་ཙམ་ཁང་པ་ཞིག་ཐོག་ས་བཞི་ཅན་ཞིག་ཉོས། ཨ་ནི་ངས་གི་ཨིན་ཌ་སི་བསྟན་འཛིན་ནར་སིང་ཀོ་ལེཇ་ཞིག་ང་ཚོ་ད་ལྟ་བཟོ་བསྡད་ཡོད་རེད། དེ་ལ་རུ་སོང་བཏང་དགོས་རེད། དེ་ནི་ངས་གི་ལྡི་ལི་ཟ་ཁང་དེ་གི་རྒྱབ་ལོགས་དེ་ཁང་པ་གཉིས་ཅིག་ཉོས་ཡིན་པ། ཉོས་རྗེས་དེ་ལ་པེ་ཤ་འགྲོ་སོང་ང་ཀོ་རོར་8་ཙམ་དགོས་ར། ད་པེ་ཤ་ང་ཚོ་གཞུང་ལ་འགག་བསྡད་ཡོད་རེད། པེ་ཤ་རག་གི་མ་རེད། ང་ཏོག་ཙམ་ག་རེ་ཅིག་ཊེན་ཤན་འདྲ་སླེབས་སོང་ར། ཡིན་ན་ངས་ང་རི་ལེག་སི་བྱས་ང་རང་རང་བཟོ་བཅོས་བཏང་གི་ར། ཨོ་འདི་ང་ཁྱད་པར་གང་ཡང་མི་འདུག་དེ་ལྟ་ཡ་དེ་བླ་མ་དཀོན་མཆོག་རེད་ཟེར་ལྟ་དེ་ར། ང་ཉི་མ་གཅིག་ལེཊ་ཆགས་སོང་། ཕ་གི་རྡོ་རྗེ་གདན་འགྲོ་ཡ་དེ་དེ་མ་འགྲིག་སོང་། ང་འགྲིག་སོང་། ང་ཏག་ཏག་འགྲིག་བཞག་སོང་། ཨོ་འགྲིག་འགྲོ་འདུག་སེམས་པ་ལ་ཅིག་དྲན་པ་དེ་འགྲུབ་འགྲོ་གི་འདུག་དེ་ཡང་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རེད་བ། རེད་བ། ངས་གི་ག་དུས་ཡིན་ན་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རེད་ཟེར་དེ་དྲན་གི་ཡོད་དངོས་གནས། དེ་དྲན་དུས་ཡང་ན་འདི་གི་རང་བཞིན་མ་གཅིག་འགྲིག་འགྲོ། ད་ལྟ་ཆ་བཞག་ན་ང་ཚོའི་ག་རེ། ང་ཚོའི་གི་ལོ་རེ་ལ་ཡ་ག་རེ་ཀོ་རོར་80 90་གི་ལས་ཀ་ལས་ཀྱི་ཡོད་རེད་ང་ཚོའི། ཨ་ནི་རྒྱ་གར་གཞུང་གི་ང་ཚོ་ལ་ཡ། དཔེ་མ་སྲིད་ག་རེ་ཟེར་ར་ཁོང་ཚོ་གི་ང་ཚོ་ལ་ཡ་གཅིག་ འདི་ང་ཚོ་ག་རེ་ཟེར་ང་རྒྱ་གར་སང་ཨེ་མེད་ལབ་ཀྱི་འདུག་ང་ཚོ་བོད་ལ་ནི་ག་ལབ་དགོས་རེད། མཐོང་རེ་ཞིག་ཡོད་རེད། ད་ལྟ་ཅིབ་མི་ནི་སི་ཊར་ཧི་མ་ཅལ་སུ་འདྲ་ཞིག་སླེབས་ཡིན་ན། ངས་སྒོ་རྩ་ལངས་མ་རེད། ངས་ཁོ་ཊེ་ལི་ཕོན་བཏང་འགྲོ་གི་རེད་བཤད་ཡ། འདི་ནས་སྤྱི་འཐུས་རྣམ་པ་ཕེབས་དུས་ར་བཀའ་བློན་རྣམ་པ་སུ་ཕེབས་ན་ཅིབ་མི་ནི་སི་ཊར་ལ་བཅར་བ་ནི་ང་ལབ་གི་རེད་ཁོང་ཚོས། རེད་བ། ག་རེ་བྱེད་དགོས་འདུག་ང་ཚོ་ཅིབ་མི་ནི་སི་ཊར་འདི་ནས་ག་རེ་དགོས་དགོས་ན་ད་ཕ་གི་ཧི་མ་ཅལ་གོ་བར་མེན་ཊི་ག་རེ་དགོས་ན་ང་ལབ་གི་རེད་བ། ངས་བྱེད་ཀྱི་རེད་ཕ་ནས་ཆ་ཚང་། སྔོན་མ་འདི་ང་ཚོ་གི་དགའ་ལྡན་ཕོ་བྲང་ནས་སྐུ་མདུན་ཕོ་བྲང་རྩ་ལ་ཁོང་ཚོས་ཀོ་བིཌ་སེན་ཊར་བཙུགས་འདུག་བ། ཀོ་བིཌ་སེན་ཊར་བཙུགས་དེ་ཁོང་ཚོས་ང་ལ་ཕོན་བཏང་སོང་། ཀོ་བིཌ་སེན་ཊར་མེད་པ་བཟོ་རོགས་བྱེད་ལ། དེ་ངས་ཕྱིན་ཅི་ལམ་སང་ངས་ཀོ་བིཌ་སེན་ཊར་མེད་པ་བཟོས་ཤིང་བ། འདུག་ཅེས་ག་རེ་ཡིན་ན་ང་ཚོ་བྱེད་ཐུབ་ཀྱི་འདུག་བྱེད་མ་ཐུབ་གལ་ཆེ་མི་འདུག་དཔོན་པོ་ག་འདྲ་ཅིག་ལ་སྐད་བཤད་ན་ཡག་པོ་ཞེ་དྲག་འདུག་དཔོན་པོ་ག་འདྲ་ཅིག་ལ་སྐད་བཤད་ན་ང་ཚོས་སྐད་བཤད་པ་དང་ལམ་སང་ངོས་ལེན་བྱེད་ཀྱི་འདུག་འདི་ཡག་ཤོས་རེད་ཤག་ལགས་ལགས་རྒན་ལགས། ད་འདི་ནས་དྲི་བ་འདིར་བྱ་ཁ་རེ་ཅིག་རྒན་ལགས་ཀྱི་ད་ཚོང་ལས་ནང་ལོགས་ལ་རོ། པི་རིན་སི་པལ་སི་ལབ་དོ། ད་འདི་ང་བྱེད་མེད་ལབ་དེ་ནས་འདི་འདྲའི་རྒན་ལགས་ལ་ཡང་ག་རེ་ཡོད་ན། འདི་བཟོས་ཤག་ང་ཚོས་ལས་ཀ་ག་རེ་བྱས་ན་ལས་ཀ་སྤུས་དག་ཤོས་བྱེད་ཀྱི་རེད་ང་ཚོས། ས་དོང་ཁ་བྲུས་དུས་སྒང་ལ་ཡིན་གཅིག་མིན་གཅིག་ང་འགྲོ་ཅེག་བྱེད་ཀྱི་ཡོད་དེ། དོང་ཁ་འདི་ལས་ཁྱད་པར་ག་རེ་ཡོད་ཟེར། དོང་ཁ་བྲུས་དུས་སྒང་ལ་ཀ་བ་བསླངས་དུས་སྒང་ལ་རྒྱབ་ལོགས་ནས་པེ་རེ་ཤར་ག་ཚོད་འདུག་གདོང་ནས་ཨི་རོ་ཛོན་ཆགས་ས་རེད་ཆགས་ས་མ་རེད། སྙིགས་འགྲོ་ནས་སང་ཉིན་མི་གཞན་པ་ཅིག་འདི་ལམ་ཁ་ར་ཡོད་བཟོས་པ་ནས་ཡིན་ན་རེད། མི་གཞན་པ་ཁང་པ་བཟོས་པ་ནས་ངའི་ཀ་བ་དེ་ཨེགས་པོ་ཛ་ཆགས་ས་རེད་ཆགས་ས་མ་རེད། དེ་བལྟས་བྱས་ནས་ང་ཚོ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་དུས་ལས་ཀ་ང་ཚོ་སྤུས་དག་པོ་ཞིག་བྱེད་ཀྱི་རེད། དེ་དུས་ང་ཚོ་ལས་བྱེད་པ་དང་ང་ཚོ་གི་ཨིན་ཇི་ནི་ཡར་དང་ཆ་ཚང་ལ་ཁོང་ཚོས་ངའི་ཧེ་བི་ཅུ་ཨལ་དང་ངའི་གི་ཊེ་སི་ཊི་ཧ་གོ་དགོས་རེད་བ། དེ་དུས་ངས་ནང་བཞིན་བྱེད་ཀྱི་རེད། དེ་དུས་གང་གའི་གི་ནས་ལས་ཀ་ག་རེ་བྱེད་ན་ད་ང་ཧི་མ་ཅལ་ནང་ལ་ང་ཚོས་བསྟན་འཛིན་ཀ་ཤི་ང་པའིབ་ལིན་ཌར་ཟེར་སྤུས་དག་ཤོས་བརྩི་གི་རེད། ཡིན་ན་ཁོང་ཚོས་གོང་ང་ཆེན་པོ་རེད་ལབ་ཀྱི་རེད། ཁོ་VIP་ཀོན་ཊེག་ཊར་རེད། གོང་ང་ཆེན་པོ་རེད་ཟེར། ཡིན་ན་ལས་ཀ་ང་ལ་མང་ཤོས་སླེབས་ཀྱི་རེད་ད། གཞུང་གི་ལས་ཀ་ང་ལ་སླེབས་ཀྱི་རེད། སྒེར་པ་གི་ལས་ཀ་མི་སྒེར་པ་གི་ལས་ཀ་ཆེ་ཡ་ཕའིབ་སི་ཊར་ཧོ་ཊེལ་རྒྱག་དང་ཤིམ་ལ་ལུང་པ་ལ་ཧོ་ཊེལ་རྫིག་ག་ཆ་ཚང་ང་ཚོ་རྒྱབ་རྒྱུ་རེད། སློབ་གྲྭ་ཆེ་ཡ་ཆ་ཚང་ང་ཚོ་རྒྱབ་རེད། ཀོ་ལེཇ་ཆེ་ཡ་ཆ་ཚང་ང་ཚོ་རྒྱབ་རེད། ཆ་ཚང་ང་ཚོ་སོ་ནི་ཡ་གྷན་དྷི་དང་པྲི་ཡང་ཀ་གྷན་དྷི། སོ་ནི་ཡ་གྷན་དྷི་ངས་ལག་པ་སྟེང་ཁྲིད་འགྲོ་མྱོང་འདུག་ཟེར་ནས། པྲི་ཡང་ཀ་གྷན་དྷི་རེད་བ། ངས་ལག་པ་སྟེང་ཁྲིད་འགྲོ་མྱོང་། པྲི་ཡང་ཀ་གྷན་དྷི་ངས་མཉམ་དུ་པར་རྒྱག་ཤེས་ར། ང་ཚོས་མོར་གར་ངས་གར་ལ་ལོ་རེད། ད་ལྟ་ང་གཟུགས་པོ་འདི་ཧ་ལ་ཕི་ཛི་ཀལ་ས་ག་ཡིན་ན་ང་ཅིག་ད་ལྟ་ང་ཐང་པོ་ཡོད་རེད་བ། དེ་ངའི་ཝའིཕ་གི་བཀའ་དྲིན་རེད། དངོས་གནས་རེད། ཡིན་ན་ང་གི་ཡང་ང་རང་འདི་ང་རང་གི་ག་རེ་ཟེར་ལ་ཧེལ་ཐི་མེན་ཊེན་བྱེད་ཀྱི་ཡོད། ཞོགས་པ་ཆུ་ཚོད་5་པ་ལངས་དགོས། ཨ་ནི་ཝ་ཤ་རུམ་འགྲོ་གང་བྱས་དགོང་པ་ལ་ཆུ་ཚོད་1་སྐོར་ར་རྒྱག་ཚུར་ཡོང་ངས་གི་ཕ་ལོར་ཅིག་པུ་ར་ཇིམ་ཚུར་བྱས་པ། ཨ་ནི་ང་ཇིམ་བརྩི་གི་ཡོད་རེད་བ། སྔོན་མ་ང་ཀི་ལོ་150་ཟིན་ནས་བཀྱག་གི་ཡོད་པ་འདུག་བེན་ཆ་པི་རེ་སི་ཚོ། ཨ་ནི་དེ་ལ་ཡང་རོགས་པ་དགོས་ཀྱི་འདུག་བ། བཀྱག་མཁན་ཟིན་མཁན། ཨ་ནི་དེང་སང་ངས་ག་རེ་བྱེད་ཀི་ལོ་52་ཀྱི་ཝེཊ་བཞག་ཆོག་དེ་ངས་བཀྱག་གི་ཡོད་བ། ཨ་ནི་ཀི་ལོ་20་ཐམ་པ་གི་ཌམ་བེལ་ཡོད་དུས་ངས་བཀྱག་གི་ཡོད་བ། ཨ་ནི་ང་ཚོ་དུས་གྲོད་ཁོག་ཨེག་སར་སའིཛ་རྩེ་ཡ་དང་ཨ་ནི་མཆོང་ཡ་དང་ཡ་གི་ཧེང་བྱེད་ཡ་དང་ཨ་ནི་པན་ཅིང་བྱེད་ཡ་དང་གཏོང་རྒྱག་ལ་ཚོ་པུ་ར་བྱེད་ངས་ཆུ་ཚོད་2་བྱེད་ཀྱི་ཡོད། ཨ་ནི་འདི་པུ་ར་བྱེད་ཐུབ་ཀྱི་འདུག་ར། ཨ་ནི་ང་ཚོ་བར་ཕིས་རེད། འདུག་བྱེད་ཡ་བྱེད་རེད། བར་ཕིས་ལ་དེ་ཏོག་ཙམ་དཀའ་ལས་ཁག་ཡོད་རེད། ཡིན་ན་ང་25་བྱེད་ཀྱི་ཡོད། ཨ་ནི་ཡང་ཐང་ཆད། ཡང་25་བྱེད། ཡང་ཐང་ཐེངས་མ་བཞི་བྱེད་ཀྱི་ཡོད་ང་འདི། ཨ་ནི་བོག་སིང་བླུག་ཡ་དེ་200་ཞུ་གི་ཡོད་ར། ཨ་ནི་ང་ཐང་ཆད་ར་དེ་ཡང་200་ཞུ་ཡང་ཐང་ཆད་དེ་ཡང་ངས་ཐེངས་མ་ག་ཚོད་དེ་800་ཞུ་གི་ཡོད་མོ་ཚོ་ཞུ་ཡ་ར། ཨ་ནི་འདི་ཞུ་ངས་གདོང་རྒྱག་བླུག་གདོང་རྒྱག་བླུག་ལ་25 30 25 30་དེ་རེད། ཐེངས་མ་བཞི་ལྔ་དེ་ཚོ་བླུག་བྱེད་ཀྱི་ཡོད་ར། ཨ་ནི་འདི་ཞུ་ཐང་ཆད་རྔུལ་ནག་རྒྱག་གི་ར་དེ་ཨ་ནི་ངའི་ཝའིཕ་གི་སི་ཇན་ལ་ཕུ་རུ་ཊི་ག་རེ་ནང་ཕུ་རུ་ཊི་གང་ག་དུང་སུ་ཁྱེར་ཡོང་ར། ངས་ཕུ་རུ་ཊི་དུང་སུ་ཟས། ཨ་ནི་ཇུས་སུ་ཁྱེར་འདི་བཏུང་བྱས། ཨ་ནི་འདི་ཞུ་ལ་མ་ཕྱིན་ང་གཟུགས་པོ་བཀྲུས་གཟུགས་པོ་བཀྲུས་བྱས་ན་ང་ཚོ་བོད་ནང་ལ་གཟུགས་པོ་བཀྲུ་མི་འདུག་ཨ། ང་ཉི་མ་365་ལ་ཉི་མ་38་ཙམ་གཟུགས་པོ་བཀྲུ་གི་ཡོད། ཉི་མ་གཅིག་བྱས་ཀྱི་མེད་སོང་། ཨ་ནི་ང་དཔེ་ཆ་ཀློག་ཨ་ནི་ང་ཤ་དང་ཨ་རག་ཐ་མག་ཟེར་ཁྱོན་ནས་བྱེད་ཀྱི་མེད། སྐྱེ་ནས་བྱེད་མ་མྱོང་། ཤ་ཟ་མ་མྱོང་། ཐ་མག་འཐུང་མ་ཁ་བྱེད་མ་མྱོང་། འདི་བྱེད་དུས་གང་ལ་ཁྱེད་རང་ཕི་ཛི་ཀལ་ཡག་པོ་ཞེ་དྲག་བྱ་དགོས། ད་ལྟ་ནི་ངས་མོ་ཚོ་ཞིག་ང་རྩིབ་མ་བཅག་ཐུབ་བསམ་ཚུལ་དྲན་གྱི་འདུག་དངོས་གནས་རེད་ད། ང་དུས་ཀྱི་ནམ་རྒྱུན་ངས་གྲི་དང་མེ་མདའ་བཏང་འགྲོ་ག་དུས་ཡིན་ན། ང་ཡ་གཞུང་མེ་མདའ་སྤྲད་ཡོད་རེད་ང་ལ། ལོ་གསུམ་གསུམ་གཞུག་ལ་ཡ། དེ་གི་པར་མི་ཤན་དེ་རི་ནིའུ་ཝལ་བྱེད་དགོས་རེད། སྔོན་མ་དམར་ཤོག་ཚོགས་པ་ང་ལ་ཇུ་ལུས་བསྟན་པ་རེད་བ། མི་200་ཙམ་སླེབས་ཅིང་ཇུ་ལུས་བསྟན་དུས་གང་ལ། ང་དུས་གང་ལ་གྲི་དང་མེ་མདའ་པུ་ར་བཏགས་དེ་མ་ཁོ་ཚོ་ཟེར་བཤད་ཀྱིན་འདུག་ཚོར་བཀྱག་གིན་རོགས་ཅིག་དུས་གང་ལ་ཨ་ནི་ང་ཚོ་གི་ཅིབ་མི་ནི་སི་ཊར་རའི་སབ་རེད་བ། རའི་སབ་ང་ཚོ་ནང་ཚོ་དཔེ་ཡག་པོ་རེད། རའི་སབ་ལ་གི་དམག་མི་200་བཏང་སོང་ལྕགས་བཞག་སོང་རྐང་པ། ང་ཚོ་སྨན་ཁང་གདོང་ལམ་ཁ་དེ་བཀག་སོང་། ཆུ་ཚོད་3་རིང་ལ་ཆུ་ཚོད་3་རིང་ཤར་སོང་ཚོ། ཨ་ནི་ཁོང་ཚོ་ང་ལ་གལ་ཆེ་མ་ཐུབ་རེད། དེ་མིན་ཤིམ་ལ་ལུང་པ་ལ་ཧི་མ་ཅལ་ལ་དམར་ཤོག་ཚོགས་པ་གི་བི་ཛི་ནེས་མེན་ཆ་ཚང་སྡུག་པོ་བཏང་གི་རེད། སློབ་གྲྭ་ཟ་ཁང་ག་རེ་ཡིན་རུང་སྡུག་པོ་བཏང་གི་རེད། ང་ཚོ་ཁོང་ཚོ་གལ་ཆེ་མ་ཐུབ་རེད་འདུག་ག་ང་ལ་བྱེད་ཡག་ད་མང་པོ་ཞིག་ཆགས་རེད། ད་ང་ལ་བྱེད་ཡག་ད་མང་པོ་ཞིག་ཆགས་རེད། བྱས་པ་ན་བླ་མ་དཀོན་མཆོག་གི་གང་ག་ད་ང་ཐོབ་རེད། ང་ལ་BJP་སྐབས་ལ་ཡ་ཀོ་རོར་12་ཐམ་པ་ཁོང་ཚོ་ང་ལ་ཁྲལ་བརྒྱབ་པ་རེད། སེལ་ཊེག་སི་གིས་ཀོ་རོར་5་བརྒྱབ་པ་རེད། དེ་ནས་ངས་འབུམ་56་ཅིག་སར་བི་སི་ཊེག་སི་ཇ་མ་བྱས་རེད། ཇ་མ་བྱས་དུས་ཅན་དི་གར་ཀོ་མི་ཤན་གྱིས་56་ལ་56་ཁྲལ་བརྒྱབ་བཞག་རེད། དེ་ནས་ཨིན་ཀམ་ཊེག་སི་ཆག་པ་བརྒྱབ་རེད། ཨིན་ཀམ་ཊེག་སི་ཆག་པ་བརྒྱབ་ལ་ཆག་ཁ་བ་ཐེངས་མ་ས་ཆ་བརྒྱད་ལ་ཆག་པ་བརྒྱབ་རེད་ཁོང་ཚོ་གིས། ཨིན་ཀམ་ཊེག་སི་ཆག་པ་རེ་རྒྱག་དུས་གང་རོ་མཚན་མཚན་གང་བསྡད་པ་དང་སང་ཉིན་བར་དུ། དེ་ནས་ཁྱེད་རང་གཅིན་པ་བཏང་འགྲོ་ཆོག་མ་རེད། གཅིན་པ་བཏང་འགྲོ་མོ་བལ་ཚོ་པུ་ར་ཉར་འགྲོ་གི་རེད། ཁྱེད་རང་གཅིན་པ་བཏང་འགྲོ་དམག་མི་མཉམ་དུ་འགྲོ་གི་རེད། འདི་འདྲ་གཅིག་དང་གཅིག་དེར་ཞེད་སྣང་རེ་ཅིག་ཧ་བོ་རེ་བྱས། དེ་དང་གཅིག་དམར་ཤོག་ཚོགས་པ་གི་འཇུ་ལུགས་སུ་ཡིན་ལ་ཏེས་མི་ལི་ཡ་གཅིག་ཞེད་སྣང་ཙམ་མ་རེད་བྱས། ཡིན་ན་ང་ཀྱང་ཨིན་ཀམ་ཊེགས་ཀྱི་ངའི་ལས་ཁུངས་སླེབས་ན་མི་གང་ལས་བྱེད་པ་བཀའ་བླངས་ཤིག་ངས་ཡག་ཏུ་བཤད་ན། बकवास करना जरूरत नहीं है यहाँ पर। टैक्स देता हूँ 1-1 रुपए का, सब काम कर बैठ जा ले। आपको क्या चाहिए? कंप्यूटर चाहिए, ले जा ले। फाइल चाहिए, ले जा ले। जो ले जाना ले जा ले ང་ལ། ད་ཤི་མ་ཤེས་ཁ་ཚུགས་ལན་ཞིག་དེ་ག་ཁྱོད་ཤེས་མ་སོང་ང་ཤེས་མ་སོང་ལ་ག་རེ་ཤེས་པ་ལ་ཡིན། ལྡི་ལི་ཟ་ཁང་ལ་ངི་མ་དེ་ཨིན་ཀམ་ཊེགས་ཆར་པ་རྒྱག་གི་ལ་ཚོ་ལྡི་ལི་ཟ་ཁང་བ་ལ་དང་ཚོང་ཁང་ལ་ཆ་ཚང་ཤ་ཊར་ཌའུན་བྱས་སོང་། དེ་ངའི་མེ་ནེ་ཇར་ལ་དུ་ག་རེ་བྱེད་ག་ལ་ཁྱོད་ག་རེ་བྱེད་ཤེས་གི་ལ་ཡིན། ང་ཚོ་GST ནས་སྤྲད་གི་ཨིན་ཀམ་ཊེགས་ཀྱང་སུ་སླེབས་ན་ཕའིལ་གཡུག་ལ་ཁོ་གཏོང་ལ། ང་ཚོ་ཁྲིམས་མཐུན་ལས་ཀ་རེད་བ། གལ་ཆེ་མི་འདུག་ཀྱང་ཤེས་ཡོང་མ་རེད། དེ་རེད། ང་ཚོ་ཁྲིམས་མཐུན་ལས་ཀ་ཅིག་དང་ཤེས་གལ་མི་འདུག་ཨ། ཨ་ནི་དཔོན་པོ་ཆེ་ཁག་ཚོ་གི་ཆང་ས་དང་པར་ཊི་དང་དེ་འདྲའི་ལ་འགྲོ་ཡ་དཔེ་གལ་ཆེན་པོ་རེད་ཤག་དེ་འགྲོ་ན་ངོ་ཤེས་མ་ཆགས་ཀྱི་འདུག་ཨ། ཨོ་དེ་འདྲ་བྱས་ད་ང་ཚོས་རྙོག་དྲ་ངོ་མ་ཆགས་འདི་ན་གང་ག་ཐོབ་ཟེར་ང་གང་ག་ཐོབ། དམར་ཤོག་ཚོགས་པ་ལ་ངས་ཁྱེད་རང་ཤི་ཉེན་སུ་འགྲོ་འདི་ང་ཚོ་ཤོད་ཨ་ཟེར། དེ་ངས་ཁྱོད་ཚོ་ལྟ་བ་ལ་ཁྱོད་ཚོ། ངས་ཁྲིད་དེ་མེ་མདའ་ངས་བཏགས་དེ་ར། ཨ་ནི་ཤུགས་ལ་མེ་མདའ་དེ་གི་ལ་གོས་ཐུང་མ་འཐེན་དེ་གི་འདུག་བ། དེ་ངས་མེ་མདའ་མི་ག་བཅུག་ཨ་ནི་ངས་སུས་ཁྲིད་བྱས་དེ་བཏགས་དེ་ཡིན་པ། ཧང་གོ་བུར་བཅུག་ཤོག་དེ་དེ་ག་ཚོད་དེ་ཧང་གོ་བཅུག་ག་དོ་ཁེལ་སོང་ན། མི་15་20་ཁ་ཐུག་རྒྱག་སོང་ན་ཁྱེད་རང་མ་སྐྲག་ན་ར་བ་རྩབ་ཐུག་རུ་ཇོ་རུ་མ་སུ་ཅི་རྩ་བཅག་ཐུབ་གི་མ་རེད། ད་ཁྱེད་རང་ཞེད་ན་ཡང་ཚར་རེད་ག་ཁྱོད་ལ་ཀི་ལོ་100་བཅག་གི་ཤུགས་ཡོད་ན་ར་བ་ཁྱེད་རང་ཞེད་ཚར་ན་ཀི་ལོ་10་བཅག་ཐུབ་གི་མ་རེད། ཁྱེད་རང་མ་ཞེད་ན་ར་བ་བཅག་པ་མིན་20་30་50་ལས་སོང་ཚེ་ལ་ཚར་བཟོ་ཐུབ་ཅིག་དེ་ནས་ཁོང་ཚོས་བྱེད་ཐུབ་མ་རེད། ཡིན་ན་ང་ཁྲི་ག་དུས་ནས་བཞག་བསྡད་ཡོད་རེད། ཨོ་དེ་འདྲ་རེད་ཤག་ད་དེ་མིན་ག་རེ་བཤད་ཡོད་ན། ག་རེ་གསུང་ཡ་ཡོད། སོ་རི། ད་དེ་ནས་ངེད་ལ་དྲི་བ་འདིར་ཤག་རྒན་ལགས་ལ་ཡ་བོད་པ་ལབ་ཡ་དེ་ག་རེ་ཡིན་ན། འདི་རེད་པས། ངེད་ཀྱི་ཀོན་སེབ་ལབ་ན་རེད། ངེད་ཀྱི་ད་རྒྱ་སྐད་དུ་མ་སོ་ཅི་ར། ང་རང་གི་ག་རེ་བྱེད་ཟེར་ན་ནང་ལ་ཚུར་སླེབས་བྱས་ང་ལས་ཁུངས་དེ་དུས་སྒང་ལ། དཔེ་ཆ་ཞིག་ཀློག་གི་ཡོད། བཀྲ་ཤིས་བརྩེགས་པ་ཅིག་ཀློག་ནང་ལ་ང་དཔེ་ཆ་ཀློག་ནས་ཡོད། དཔེ་ཆ་ཀློག་དུས་སྒང་ལ་འགྲོ་བ་སེམས་ཅན་ཐམས་ཅད་ཕན་ཐོགས་ཡོང་བ་ཤོག་དེ་རིང་ངས་སྐད་ཆ་ཚིག་གཅིག་བཤད་པ་ན་མི་ལ་ཕན་ཐོགས་ཡོང་བ་ཤོག་ངས་གོམ་པ་གང་རྒྱག་པ་ན་མི་ལ་ཕན་ཐོགས་ཡོང་བ་ཤོག་ངས་ཡི་གེ་གཅིག་ན་ཅིག་བྲིས་པ་ན་མི་ལ་ཕན་ཐོགས་ཤོག་ངས་དེ་སྨོན་ལམ་རྒྱག་གི་ཡོད། ང་ལས་ཁུངས་སླེབས་དང་དང་པོ་ངས་བཀྲ་ཤིས་བརྩེགས་པ་ཀློག་གི་ཡོད། ཚར་གསུམ་ཀློག་ནས་ཨ་ནི་དེ་བཞིན་ང་སྐད་བཤད་གི་ཡོད་པ། ཨ་ནི་བོད་པ་སུ་འདྲ་ཅིག་སླེབས་ཡིན་ན་ངས་ཆ་ཚང་རོགས་པ་བྱེད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་རོགས་པ་བྱེད་པ་ལ་མ་ཐུབ་པ་ཅི་ཡང་བྱུང་མ་སོང་། གང་ག་ཐུབ་པ་བྱས་སོང་། ཕྱི་ལོགས་ནས་མི་སླེབས་པ་ན་འཛུལ་ལ་བཅུག་དོ། གང་ག་རྙོག་དྲ་ཆགས་མཁན་དེ་ལ་ཡོང་ལ་ཁ་ཅན་ད་བོད་པ་ནང་དེ་དམག་མི་གི་མཚམས་མཚམས་བོད་པ་ཚོ་དང་ཁོང་ཚོ་འཁྲུག་པ་ཤོར་ས་བཙོན་ཁང་བཅུག་ད་ངས་ང་ཚོའི་ཨར་ཇུན་ལ་ང་ཚོ་ཁོ་བཙོན་ཁང་བཅུག་སོང་། བཙོན་ཁང་བཅུག་ང་ཉི་མ་གཉིས་ཤོར་ན་ཧ་གོ་མ་སོང་། ང་ཕྱིན་ཡིན་ཁོ་ཚར། དམག་མི་གི་སྒོ་དང་ཐང་ཀ་བྱས་ད་ང་དུས་ནས་ལྟར་ཡོང་འདུག་ད་ཨ་ཤར་སོང་གྲོང་པ་གང་ལ་སྐར་མ་ནོར་གསུམ་རྒྱག་མཁན་གཅིག་གིས། ང་ཅིག་དམག་མི་དེ་ངའི་སྣ་ཁུང་ལ་འཛུལ་དྲན། ཁྱོད་ཀྱིས་བོད་པར་རྒྱབ་རྩ་མེད་ཅིང་ཁྱོད་ཞུས་ཡིན་པ་ལན། ད་ངས་ཁྱོད་ལྟ་བ་ང་གཉིས་སྐོར་གཏུག་ལ་ད་ཁྱོད། ལྟ་ཤེས་བ་ལ་ངས་ཁྱོད་སྐོར་གཏུག་ལ། ཁྱོད་རྒྱ་བོད་པ་ལ་མི་ནི་སི་ཊར་ཡོད་མ་རེད། བོད་པ་ལ་པར་ཊི་ཡོད་མ་རེད་ཟེར་ཁྱོད་ཐུབ་ཚོད་བཏང་ཡིན་པ་ལན། ད་ང་ཚོ་ལྟ་བ་ལ་ཁྱོད། ར་དེར་འདུས་ཤུལ་ངས་ཨ་ཟིམ་ལ་ཕོན་བཏང་ཡིན་ན་ཨ་ཟིམ་ལ་ཕོན་བཏང་ཁོ་ངས་ཁྲིད་ཕྱིན། ཤུལ་ཁོ་ང་ཚོ་མ་ཕི་ཤོག་ལས། འོ་འདི་འདྲའི་ལས་ཀ་ཆེན་པོ་ཆགས་འདུག་ད། ང་ཚོའི་གི་བོད་པ་ཁྲོམ་ས་འདི་ཡ། སྔོན་མ་ཧའི་ཀོར་གི་ཅིབ་ཇ་སི་ཊིས་གི་བོད་པ་ཁྲོམ་ས་གཏོར་ཨོ་ཌར་ལས་རེད། ཁྲོམ་ས་སྤྲད་མཁན་སུ་རེད་ད་ལྟ་བར་དུ། གང་ག་བཙོན་ཁང་ལ་བཅུག་རྒྱ་གར་ཀ་མི་ཤན་ཚོ། ང་ཚོ་མཉམ་དུ་ཀ་མི་ཤན་ཚོ་ཡོད་ད་ཁོ་ཚོ་བརྡར་བྱས་རྐང་པ་ཅིག་ཀྲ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 ིག་བརྡར་བྱས། དེ་ནས་ཝ་ཀིལ་ཚོ་པུ་ར་ཚུ་མེད་བསྡད་སོང་ཤེས་ཀྱི་མི་འདུག་ཨ་ནི་ངས་གི་རྩ་ལ་ཝ་ཀིལ་ཅིག་ཁུར་དྲིས། ངས་ལབ་ཆོག་གི་རེད་ཟེར། ཅིབ་ཇ་སི་ཊིས་ག་ལབ་ཆོག་རེད་ཟེར། བཙོན་ཁང་བཅུག་རེད་ཟེར། ང་ནས་ཁྱོད་མ་སོང་ཁོག་པ་ནས་ཁོས་དེ་བྱས་དེ་ནི་ཡ། ཡ་ང་འདི་ལ་དྲིས་ཡིན་ལབ་ཆོག་གི་རེད་ཟེར། ལབ་ཆོག་མ་རེད་ཟེར། བཀྲོངས་མཁན་གྱི་བཙོན་ཁང་བཅུག་ནས་བཅུག་ཟེར། ང་ལངས་བཞེངས་བཞེངས། ང་ལ་སྐད་བཤད་ཐོབ་ཐང་འདྲི་རོགས་ཟེར་ལན། ཝ་ཀིལ་ཁ་གྲག་གི་མི་འདུག་ཟེར་ལན་རོ། རྒྱུ་མཚན་ལྡན་པའི་སྐད་ཆ་ང་ལ་བཤད་ཡོད་ཟེར་ལན། ངས་ཅིབ་ཇ་སི་ཊིས་ལངས་བཞེངས་པ། ཅིབ་ཇ་སི་ཊིས་སྨྱོན་པ་ར་སུ་རེད་དྲན་ཟེར། ནམ་རྒྱུན་ལངས་ཡོད་ཟེར་མ་ར། ཡིན་ན་བཙོན་ཁང་དུ་བཅུག་མ་སོང་། ཡིན་ན་ང་ལ་སྐད་བཤད་བཅུག་མ་སོང་། ཁྱེད་རང་ཝ་ཀིལ་སུ་ཡིན་ཟེར། ཀ་པིལ་དང་སུབ་དང་ཤར་མ་ཅིག་རེད། ང་ཚོ་ཁོང་ཚོ་ལ་སྐད་ཆ་དྲིས་ཡིན་ལབ་སོང་། ཁྱེད་རང་བསྡད་ལབ་སོང་། ང་ལབ་བཅུག་འདུག་པ་སོང་། བཙོན་ཁང་བཅུག་མ་སོང་། ཨ་ནི་ཁོས་ཨོ་ཌར་གཏོར་སོང་། ཏ་རིག་26་ཉིན་ང་ཚོམས་ས་བར་གཏོར་སོང་ལབ་སོང་། དེ་ཚར་དེ་ང་ཚོ་མར་ལོག་ཡོང་ར། ཨ་ནི་ཞག་པོ་ཞིག་ཞུ་ལ་ཀ་མི་ཤན་ང་སྐད་བཏང་སོང་། ད་ཁྱེད་རང་ཚོ་བོད་པ་ཚོ་ག་ལེ་ག་ལེ་གཏོར་སོང་། མ་གཏོར་ན་ཨ་ནི་ང་ཚོས་གཏོར་ན་ཁྱེད་རང་ཚོ་གྱོང་རག་གི་རེད་ཟེར། ང་ད་ག་ཁ་ནས་ཨིན་ཊུ་ཤན་ཚོ་ཐོན་སོང་། གཏོར་མ་ལེན་ཁྱེད་རང་ཞག་པོ་ཞིག་ང་ལ་ཤུགས་ཁེངས་འོ་ཟེར་ལན། ཁྱོད་ག་འདྲ་སྐད་ཟེར་དེ་ངས་ལྟ་གི་རེད་ལན། ངས་གི་བལ་ཇི་ཟེར་ཚིག་ལན་གྱི་ཧོ་ཊལ་ཞིག་རྒྱག་ཡིན་པ། དེ་སྐྱེ་དམན་དང་སི་མར་ཤུགས་ཆེ་རེད། པོ་ངན་པ་ཤུགས་ཆེ་རེད་ཁོ། ང་མོ་ཚོ་ཤེས་བྱ། མོས་ཀྱི་ཉི་མ་ཟ་ཁང་གི་རྙོག་དྲ་ཆགས་འདུག་ག་སུ་པྲིམ་ཀོར་ནས་ཝ་ཀིལ་སྐད་བཏང་སོང་བ། མོ་ཚོ་ཁྱོད་ཝ་ཀིལ་སུ་རེད་ལན། ཁོ་རང་ནས་ཀམ་པ་ནི་རེད་ཟེར། ཁྱེད་ཕོན་བཏང་ལན། བསྟན་འཛིན་ཡོང་དུ་རོགས་པ་བྱེད་ཟེར་ནས། ལམ་སང་ཕོན་བཏང་སོང་། དེ་ནས་ངས་ཁྲོམ་ས་གི་འཐུས་མི་གཉིས་ཟེར་ནས་སུ་པྲིམ་ཀོར་འགྲོ་བཞིན་པ། ཧིན་དུ་སྟན་གྱི་སབ་སེ་དང་སབ་སེ་ཊོབ་ཀི་ལ་སི་གི་ཝ་ཀིལ་རེད། ཧ་རིཤ་སལ་ཝེ་ལབ་མཁན། ད་ལྟ་སལ་མན་ཁཱན་དེ་ཧི་རན་ཟེར་ཡ་ལ་རྙོག་དྲ་ཁོ་བེལ་ཨའུ་ཊི་བྱེད་མཁན་བྱེད་པ་ཁོ་རེད། ཧ་རིཤ་སལ་ཝེ། ང་ཚོའི་ཀམ་པ་ནི་འདི་ཁོ་རང་རང་ཀམ་པ་ནི་རེད། ཡིན་པ་ཡིན་ན་སང་ཉིན་སུ་པྲིམ་ཀོར་འགྲོ་དུས་སྒང་ལ་སི་ནི་ཡར་ཨེ་ཌི་ཝོ་ཀེ་ཊི་ཡང་འཚོལ་དགོས་རེད། དེ་སི་ནི་ཡར་ཨེ་ཌི་ཝོ་ཀེ་ཊི་ང་ཚོ་ཧ་རིཤ་སལ་ཝེ་འཚོལ། ཨ་ནི་ཧ་རི་སར་ཝེ་ང་ཚོ་ལ་སི་ཊེ་སྤྲད་སོང་བ། དེ་སི་ཊེ་ག་ནས་ཡར་སྤྲད་ཤག་ཁོང་ཚོ་ཡ་ལེ། ཨ་ནི་དེའི་ཤུལ་ལ་སུ་པྲིམ་ཀོར་ཊི་གི་ཅིབ་ཇ་སི་ཊིས་གིས་བོད་པ་ཁྲོམ་ས་ད་ག་རང་བཞག་སོང་ཨོ་ཌར་ཡོད་ད། ད་ག་རང་ལ་བཟོ་དགོས་སོ། ད་ག་རང་ལ་བྱེད་དགོས་སོ། དེ་ཁྱོད་ཚོའི་ཁྲོམ་ས་དེ་བཟོ་ཡོད་པ་ལ་ཁྱོད་ཚོ་ག་པར་བསྡད་ཀྱི་ཡིན་ཟེར། ཁྲོམ་ས་གཞན་པ་སྤོ་གི་མིན་ཟེར་ལབ། ང་ཚོ་ཨའི་ཌལ་བསྡད་ཀྱི་ཡིན་ཟེར་ལབ། འོ་འདུག་བྱས་རེད། ད་ང་ཚོ་ཁྲོམ་ས་པུ་ར་རག་ཡོད། ད་ང་ཚོ་བིལ་ཌིང་ཆེན་པོ་སི་པེ་ཤལ་ང་ཚོ་དེ་ཚོ་རྒྱབ་རེད། ང་ཚོ་བྱས་ང་ཚོ་རག་ང་བྱས་བྱེད་ཐུབ་འདུག་བྱེད་ཐུབ། སུ་པྲིམ་ཀོར་ཊི། སུ་པྲིམ་ཀོར་ཊི་ནས་ངས་ག་རེ་དགོས་པ་ཨོ་ཌར་སྟེར་ཐུབ། སྟེར་ཐུབ། རང་གི་འདོད་པ་ག་རེ་བྱེད་ཐུབ། དེའི་ཤུལ་ནས་ང་ཚོ་བོད་པའི་གི་སེན་ཇོ་ལི་བོད་པ་བསྡད་མཁན་ཆོག་ད་གུར་འདྲ་བྱ་བ་ཅིག་ཀྱང་བསྡད་ཆོག་ད་ལོ་མང་པོ་ཅིག་བསྡད་རེད། དེ་ལ་ཀ་མི་ཊི་གི་རྙོག་དྲ་ཆགས་བསྡད་ཡོད་རེད། ཀ་མི་ཊི་གི་དེར་པར་ཀིང་རྒྱག་གི་ཟེར་ལ་ས་ཆ་དེ་ཀ་མི་ཊི་གི་རེད། ངས་གི་དེ་འདི་ལ་ཡིན་པ་དེ་འཐུས་མི་ཆོག་དེ་དང་ཀོང་ཡིན་ལ་ཡིན། ད་ཁྱེད་རང་ཀེ་སི་དེ་ག་བ་ལས་ང་ལབ་རོགས་བྱེད་ཡ་ཟེར་ལ་ཡིན་པ། ཨ་ནི་ཁོང་ཚོ་ང་ལབ་མ་སོང་། ཨ་ནི་ཉི་མ་གཅིག་ང་དགོང་དག་ལས་བྱེད་པ་ཞིག་སྐྱེལ་ག་ཕྱིན་ཡིན་པ། ང་དེ་རུ་ལྕགས་ཤོག་སྐོར་ཡིག་བྲིས་བྱས་ཁྱེད་རང་ཚོ་ཞག་པོ་བདུན་སྔོན་ལ་ཁྱེད་རང་ཚོ་གཙང་མ་ཟ་དགོས་རེད། དེ་བོད་པ་ཁྱེད་རང་ཚོ་ནས་སྤོ་དགོས་རེད། ག་བ་འགྲོ་གི་ནས་ཁྱེད་རང་ཚོ་ལྟ། ང་ཚོ་དེ་པར་ཀིང་རྒྱག་ཡ་ཟེར་ཤག་དེ་སང་ཞོགས་པ་ངས་ལས་ཁུངས་ལ་ཕོན་ཞིག་བཏང་ཡིན་པས། ཁོང་ལ་སྐད་ཆ་ང་ཚོ་ཁ་མཆུ་ག་བ་སླེབས་ཟེར། ཁ་མཆུ་ཕམ་ཚར་ཟེར། ཁ་མཆུ་ཕམ་ནས་ག་རེ་བྱས་ཟེར། ཟླ་བ་8་འགྲོ་ཚར་ཤག་གཅིག་པུ་ཨ་ཤི་སུ་བོད་པ་ཚོ་ག་བ་བཞག་གི་ལ་སྐྱོད་གི། གྲ་སྒྲིག་ཁ་ཡོད་ལ་བོད་པ་འདི་ཚོ་བཞག་ས་ལ། བོད་པ་700་ལྷག་ཙམ་ག་བ་བཞག་གི་མ་ལ་སྐྱོད་གི། ཁྱོད་ཕམ་ཚར་ན་ང་ལ་སྐད་ཆ་མ་འདྲི་ག་རེ་བྱེད་ཡ་ལ་ཁྱོད་མ་འཇོན་ན། ངས་རོ་འདྲ་བཀའ་བཀྱོན་བཏང་ཞིག་ང་ཚོ་སྟོད་སྨད་དེ་ལ་ངས་རོ་འདྲ་བཀའ་བཀྱོན་བཏང་བ། དེ་ནས་ཤོག་ལ་འགྲོ་ལེ་ད། ཝ་ཀིལ་རྩ་ཕྱིན་ཡང་ཝ་ཀིལ་ད་ང་ཚོ་ཕམ་ཚར་བྱས་ཡོད་མ་རེད་ཟེར། བྱས་ཡོད་མ་ཤུགས་ཀྱིས་ལེ། ཤུགས་ཚུར་ལེན། ང་ཝ་ཀིལ་གཞན་པ་ཅིག་རྐྱེན་རྩ་འཛག་རོགས་བྱས་བསམ་བློ་ཅིག་སླེབས་སོང་། ངས་དང་པོ་ཀ་མི་ཤན་ལ་ཕོན་བཏང་བ། ཀ་མི་ཤན་ལ་ཕོན་བཏང་། ཨ་ནི་མེལ་ལ་ཕོན་བཏང་། ཌེ་པུ་ཊི་མེལ་ལ་ཕོན་བཏང་། ཨ་ནི་ཌི་བི་ཞ་ནལ་ཀ་མི་ཤ་ནར་སྐྱེ་དམན་ཅིག་ཡོད་རེད། ཌི་བི་ཞ་ནལ་ཀ་མི་ཤ་ནར་ཟེར་དུས་ཧི་མ་ཅལ་ཌི་སི་ག་ཚོད་ཡོད་དེ་གི་འགོ་བྱེད་མཁན་འདི་ཌི་བི་ཞ་ནལ་ཀ་མི་ཤ་ནར་རེད། མོ་ལ་ཕོན་ཞིག་བཏང་ཡིན་པ། ཕོན་བཏང་སྟེ་ཌེ་པུ་ཊི་མེ་ཡར་དེ་གས་ཀྱིས་ཁྱེད་རང་ལས་ཁུངས་ལ་ཤོག་ཟེར། ང་ལ་ང་ཕྱིན། ཀ་མི་ཤ་ནར་མཉམ་དུ་སྐད་བཤད་ཡོད་ཟེར། ཀ་མི་ཤ་ནར་མཉམ་དུ་སྐད་བཤད། ཁྱེད་རང་ཚོ་བོད་པ་གང་མཉམ་དུ་འགྲོ་གི་ཡིན་པས། ཕྱོགས་གཅིག་ལ་ཕྱོགས་གཅིག་ལ་ས་ཆ་སྤྲད་ཀྱི་ཡིན་ཟེར། ད་ནི་ངས་ཐག་གཅོད་མ་ཟེར། ང་ཚོ་དང་པོ་ང་ཚོ་ལས་ཁུངས་ལ་ཚོགས་འགྲོ། མི་མང་ལ་སྐད་བཤད་ཚོགས་འདུ་མ་ཚོགས་ང་ཚོ་ངས་ཅིག་ཐག་གཅོད་མ་ཟེར། དེ་ང་ཚོ་ཚོགས་འདུ་ཚོགས་ར་ད་འགྲོ་གི་ཡིན་ཟེར་ལབ་རེད། དེ་ནས་དྲུང་ཆེ་གཞོན་པ་ཞིག་རྡ་རམ་ས་ལ་ཚུར་གདན་འདྲེན་ཞུས་བྱས། ཨ་ནི་འགྲོ་གི་ཡིན་ཤོག་གུ་གཅིག་སྤྲད་རེད། འགྲིག་མི་འདུག་ཟེར། གཉིས་སྤྲད་འགྲིག་མི་འདུག་ཟེར། གསུམ་སྤྲད་ཟེར་ད་འགྲིག་ཟེར། ད་ང་ཚོ་ལྷོད་ལྷོད་ཅིག་བསྡད་དེར་ད་ར་འགྲིག་སོང་ནས། ཉི་མ་གཅིག་ཁོ་ཚོས་གི་མི་ཤིན་བརྒྱབ་ནས་ཁང་པ་བཤིག་ཤེས་མ་རེད། ཐ་ལི་ཕུ་རོ་སི་ལན་ཌར་ཕུ་རོ་ལམ་ཁ་སླེབས་ཏེ་ཤི། ད་སྐུ་ངོ་ལ་ངར་གར་བྱས་ཟེར་ལ། སྐུ་ངོ་ལ་ད་འགྲམ་ལྕག་གཞུས་ཚར་ལེ། མུར་ཏོག་ཤོད་འགྲམ་ལྕག་གཅིག་པ་རེད་ལེ། ད་སི་ཊེ་ལེན་ཞུ་གི་ལེ། ད་རྒྱ་གར་གཞུང་ཁ་བརྡ་འགྲིག་གི་ལེ། ཁྱོད་རང་ག་དུས་ནས་བཤད་འདོད་ལ་ངས་ལེན་ངེས་ལེ། སི་ཊེ་ལེན་བཞིན་པ། སི་ཊེ་ལས་ཀ་ཆང་ཆོག་པ་རེད། སི་ཊེ་ཐག་མ་ཆོད་པ་དུ། ད་སི་ཊེ་ལེན་ཆོད་ཟླ་བ་5་6་འགྲོ་ཟེར་རེད། ཉི་མ་གཅིག་ང་ལྡི་ལི་ཞིག་ཡར་ལོག་ཡོད། སྐུ་ངོ་ལགས་ཀྱིས་ད་ཁང་པ་བཞི་ཡང་རྒྱུ་བཤིག་སོང་ཟེར། ད་སྐུ་ངོ་ལགས་ཨེཕ་ཨའི་ཨར་ལོ་ཇི་ལེ་ཐང་ནར་སོང་ལེ། ད་ཐང་ནར་ཞིག་སྐུ་ངོ་ལགས་ཆུ་ཚོད་12་བཞག་མཚན་གྱི་བྱེད་ཀྱི་མི་འདུག་ཟེར། སྒོ་ང་སླེབས་ཀྱི་ཡོད་ཟེར་ལ། ང་ཆུ་དང་པོ་ཕྱེད་ཀ་སླེབས་སོང་། ངས་ཐང་ནར་ཨེཕ་ཨའི་ཨར་ལོ་ཇི་ལེ། སང་ཉིན་ངས་ཀོར་ཊི་ཨོཕ་ཀོན་ཊེམ་བཙུགས་ཀྱི་ལེ་ཧའི་ཀོར་ཊི་ལ། ཨེཕ་ཨའི་ཨར་ལོ་ཇི་བྱེད་ཀྱི་མེད། སང་ཉིན་བྱེད་ཀྱི་ཡིན་ཟེར། སང་ཉིན་མ་རེད་ཟེར། དེ་རིང་རང་བྱེད་དགོས་ལེ། ད་དོན་ཡོང་མ་རེད་ཟེར་ཁོང་ཚོས་རྩད་རྒྱག་གི་འདུག་ངས་ཨེས་པི་ལ་ཕོན་བཏང་ཡིན་པ། བླ་མ་དཀོན་མཆོག་གིས་ཆུ་ཚོད་2་པར་བཏང་རེད་མཚན་ལ། ཨེས་པི་ཕོན་རྒྱག་སོང་། ག་རེ་བྱས་སོང་ལ། ཁོང་ཚོས་ཨེཕ་ཨའི་ཨར་ལོ་ཇི་བྱེད་སོང་ལ། བཏང་སོང་བཀའ་བཀྱོན་ཁོང་ཚོ་ལ། ཨེཕ་ཨའི་ཨར་ལོ་ཇི་ལ་སོང་། དེ་ནས་ཁོང་ཚོ་ཕར་ཁང་པ་ཞིག་སར་འགྲོ་གིན་ལ་སོང་། ཁང་པ་ཞིག་སར་འགྲོ་པར་ཚོ་བརྒྱབ། ཀྲོག་ཚོ་ཁྱེར་ཚུར་ཡོང་ཨེཕ་ཨའི་ཨར་ལོ་ཇི་སྤྲད། དེ་སང་ཉིན་ཅིབ་ཇ་སི་ཊིས་ཧའི་ཀོར་ཊི་ལ་ང་ཚོས་ཀོར་ཊི་ཨོཕ་ཀོན་ཊེམ་བཙུགས་ཡིན་པ། ཀོར་ཊི་ཨོཕ་ཀོན་ཊེམ་བཙུགས་ནས་ཅིབ་ཇ་སི་ཊིས་འདི་འདྲའི་རྩད་ར་ཞིག་རག་སོང་། ང་ཚོ་བླ་མ་དཀོན་མཆོག་གིས་བཏང་སོང་བཀའ་བཀྱོན་ཁོང་ཚོ་ལ། བོད་པ་ས་ཆ་ད་ག་རང་བཞག་ལ། བོད་པ་ས་ཆ་དགོས་ཡོད་ན་ཡང་ན་ཁོང་ཚོ་བོད་པ་ས་ཆ་སྤྲད། ཡང་ན་ཁང་པ་སྤྲད་ལ། དེ་མ་ཡིན་བོད་པ་ས་ཆ་ཁྱེད་རང་ལག་པ་འཆང་ཆོག་མ་ལ། ད་ལྟ་ཁྱེད་རང་ཚོ་པར་ཀིང་དགོས་ཀྱི་འདུག་ན་རྒྱབ་ལོགས་དེ་པར་ཀིང་རྒྱག་གི་འདུག་བ་ས། དེའི་ཐོག་ས་གཉིས་ཡང་རྒྱུ་པར་ས་ལ། ངས་ཆོག་མཆན་སྤྲད་ཡོད་ལ། དེ་ད་ག་རང་བཞག་ལ། ཁང་པ་བཞི་གཏོར་བཤིག་དེ་ཁྱེད་རང་ཚོས་བཟོས་ལ་ད། ད་ང་ཚོ་ཕྱི་ལོགས་ཚུར་ཐོན་པ་རེད། ཕྱི་ལོགས་ཐོན་དུས་སྒང་ལ་ནི། ཁང་པ་རྒྱག་མཁན་དེ་ཁྱོད་ཚོས་རྒྱབ་རོགས་བྱོས་ཟེར་ལབ་སོང་ར། སྐུ་ངོ་ལགས་ལ། སྐུ་ངོ་ལགས་འགྲིག་གི་རེད་ལབ་སོང་། དངོས་གནས་བྱས་ན་ཁོ་རང་ཚོ་རྒྱབ་ཆོག་གི་རེད། ང་ཚོ་འགྲིག་ལབ་མ་རེད། ད་སྐུ་ངོ་ལགས་ཡེས་ལབ་ཚོད་དོ་ཡིན་པ་བྱས་ཤིག་ད་ང་ཚོ་ར། དེ་ནས་ང་ཚོ་ཚུར་ཡོང་། ད་ཁོས་ག་ལབ་པ་རེད། གུར་སྤྲད་ཀྱི་ཡིན། ལྕགས་ཤོག་སྤྲད་ཀྱི་མིན་ཟེར་བ་ཁོས། དེ་པར་ཀིང་བ་ལ་ཁེ། ངས་དེ་འགྲིག་མ་རེད་ལས། ད་ངས་ཡང་བསྐྱར་ཁྱོད་ང་ཧའི་ཀོར་ཊི་གཏུགས་ཟེར་ལ་ངས། དེ་གསར་པ་དང་ལྕགས་ཤོག་སྤྲད་པ་དེ་ཁྱོད་རང་ཚོ་སྤྲད་མ་གཏོགས་ངས་སྤྲད་ཤོག་ལ། ད་ག་ཡ་མི་འདུག་ཁྱད་པར་མི་འདུག་ཟེར་ལ་ངས་སྤྲད་པ་ལ། ད་ང་ཡང་བསྐྱར་ང་ཀོར་ཊི་གཏུགས་ཟེར་ལ། དེ་ནས་ཁོ་ལ་ཡང་གཞུང་གི་མི་ཅིག་ཨེཌ་ཝའི་ཟར་ཞིག་ཡོད་རེད། ཁོས་ལབ་འདུག་ད་ཧའི་ཀོར་ཊི་ཨོ་ཌར་རེད། ཁྱོད་རང་ཞུ་ལ་རྙོག་དྲ་ཆགས་ལ་ཡིན་ཟེར་ལ། དེ་ནས་ཁོས་སྤྲད་ཡོད་རེད། སྤྲད་འདི་ནི་ང་ཚོ་བཟོས་ཡོད་རེད། བཟོས་དུས་གང་དེ་ཡིན་ནམ་རྒྱུན་ན་བཟོ་བཅུག་མ་རེད། ཐོ་བ་ཅིག་རྡུང་གི་རེད། མ་ལིང་མ་ལིང་ལེགས་རེད། དེ་ངས་གང་ག་ལ་ད་གང་ག་བཟོས་ལ། སུ་བཟོ་མཁན་ན་བཟོས་ལ་ང་ལངས་བསྡད་ལ། དེ་ང་ཚོ་གང་ག་བཟོས་བཅུག་རེད། དེ་འདྲ་ཅིག་ད་ད་ལྟ་བར་ཚོ་གནས་བསྡད་ཡོད་རེད། ད་ལྟ་བར་ཁོང་ཚོ་སྟོན་ཐུབ་པར་གནས་བསྡད་ཡོད་རེད། དེ་བྱས་ན་ཁག་ཆེ་ཐུག་ཐུག་ད་ཀུན་སྐྱོ་སོང་བྱེད་ཐུག་ད། ད་ལྟ་ང་ཚོ་བོད་པ་དེ་ར་ནང་ཁུལ་ལ་ད་ལྟ་གི་རང་ཕྱི་ལོགས་བཅས་བྱུང་མ་རེད། ངས་སྐད་ཆ་དྲང་པོ་བཤད། ང་ཚོའི་གི་བོད་པ་ནང་ཁུལ་ལ་ཐུབ་ཚོད་བཏང་ཡ་བྱེད་ར་བློ་ཁོག་ཡོད་ཟེར་ཏེ་བོད་པ་ནང་ཁུལ་ལ་བལྟས་ན་ཕྱི་ལོགས་ཁོ་བཅས་ཡོད་མ་རེད། ངས་གི་དྲ་རྒྱ་ནང་བཤད་ཡོད་པ། བོད་པའི་གི་ནང་ཁུལ་ལ་ཕྱི་འཇམ་ནང་དུ་གྲོགས་རེ་འགོ་ང་ཤ་ཟ་མ་མྱོང་སྟེ། བྲ་དང་ག་རེ་ར་དང་ལུག་ལ་ཡག་གྲོགས་པོ་དེ་ངས་ཧ་གོ་ག་འདྲ་བྱེད་ར། ནང་ལོགས་རྩུབ་པོ་བྱེད་ར་ཕྱི་ལོགས་འཇམ་པོ་ར་དེ་རེད་ང་ཚོ་བོད་པ། ཕྱི་ལོགས་དེ་ལ་འཇམ་དུ་ག་བ་ནས་ཁྱོད་རང་ཉལ་ཐ་ཟེར་དུ་བོད་པ་ཅན་སྲིད་ད། རེད་བ། ནང་ཁུལ་ལ་ང་ལ་བློ་ཁོག་བྱེད་ཁོ་ལ་བློ་བྱེད་ལས་ཁོ་ད་དེ་བློ་ཁོག་བྱེད་ཁ་ཅིག་ཤེས་ག་ནི་ཕི་ཀ་ཤོག་ལ་རྒྱ་མི་ག་པར་དེ་ཚེ་ག་ཕི་ཀ་སོང་ད། ང་ཚོས་མ་འཇོན་མ་ཐུབ་དེ་ལས་སྐྱོར་བ་དེ་བསམ་བཏང་རོགས། ང་ཚོ་ད་ལྟ་ཕྱི་རྒྱལ་ལུང་པ་འགྲོ་མཁན་ཡིན་ན་རེད། རྒྱ་གར་ལུང་པ་དེ་ཡང་རྒྱ་གར་ལུང་སྲིད་བྱུས་བཀའ་དྲིན་གྱིས་ང་ཚོ་གི་ང་ཚོ་དེ་སླེབས་རྒྱུ་ཞིག་རེད་མི་འདུག་ཨ་ཤོ་ར་ཡི་སི་མཛེས་མ་ཅན་སྤྲད་རྒྱུ་ཞིག་དང་བསམ་ན་ཁ་ན་ཞིག་རྫིག་པོ་ཅན་སྤྲད་རྒྱུ་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་གི་མཚན་དང་རྒྱལ་བ་རིན་པོ་ཆེ་ཞལ་རས་ལྟར་ང་ཚོ་སྤྲད་རྒྱུ་ཞིག་རེད་བ། དེ་ང་བསམ་བཏང་བ་རེད་བ། དེ་སྟེང་མི་འདུག་བ། སྤྱི་འཐུས་རྣམ་པ་སྐུ་ཞབས་འགའ་རེ་དང་ག་དུས་ཡིན་ན་སྐུ་མདུན་ལ་སེམས་ཚོར་བརྒྱབ་བསྡད་ཀྱི་རེད། འགྲིག་གི་མི་འདུག་འགྲིག་གི་མི་འདུག་ཁོ་རང་ཚོ་ག་རང་མགོ་ཐོན་གྱི་ཡོད་མ་རེད། མི་ལ་ཁ་བཤད་ག་གོང་ས་སྐྱབས་མགོན་ཆེན་པོས་འཛམ་བུ་གླིང་ལ་བོད་པ་ཡོད་ཀྱི་དབུ་ཁྲིད་གནང་གི་ཡོད་རེད་བ། ཁོང་ཚོ་ཅིག་མེད་པ་དེ་འདྲ་སྐད་ངས་དྲང་པོ་བཤད་ད། ངས་ཀྱི་དྲ་རྒྱ་ནང་བཤད་ཡ་ཁོང་ཚོ་ལ་ང་འཛེམ་དོན་ཁྱོན་བྱེད་ཀྱི་མེད། ལྷ་ལ་ཕོག་ན་ཕོག་ཀླུ་ལ་ཕོག་ན་འགྲོ། སུ་ལ་ཐོག་ན་ཕོག་ན་ཕོག་ངས་ཁ་ཐུག་ན་བཤད་ཡོད་ཁོང་ཚོ་རེད། འོ་འདི་འདྲ་རེད་བ། ང་རང་ཚོ་གི་ལས་ཀ་ག་རེ་བྱས་ན་བྱེད་ཐུབ་ཀྱི་རེད། བོད་པ་ལ་བསམ་བློ་བཏང་རྗེས་ཤིམ་ལ་ལུང་པ་ལ་བོད་པ་ག་འདྲ་ཞིག་སླེབས་པ་ཡིན་ན། ངས་ཚོགས་པ་སུའི་ག་ཅིག་རེད། ལྡི་ལི་མདོ་སྟོད་རེད་ད་ཤིམ་ལ་མདོ་སྟོད་རེད། རྡ་རམ་ས་ལ་ཅིག་ལྟ་གི་མེད། སུ་རེད། ངས་གང་ལ་རོགས་པ་བྱེད་ཡོད། ངས་མ་ཆ་བཞག་པ་ན་ག་རེ་ཟེར་དུས་ང་ཚོ་ནོར་བན་དི་གི་སྔས་ལ་འབུམ་15་20་ག་ས་ག་ལ་ངས་སྤྲད་མྱོང་། ཆ་བཞག་ན་ལྡི་ལི་ང་ཚོ་ཚོང་ཁང་མེ་འབར་སོང་བ། ངས་འབུམ་11་སྤྲད་ཡིན། དེ་ནས་ང་ཚོ་མ་ད་པ་ཤི་ཡ་ལ་མ་ཎི་འཁོར་ལོ་རྒྱག་གི་ལ་ཕྱོགས་བཞི་ས་ཆ་ལྔ་ལ་ངས་འབུམ་22་སྤྲད་ཡིན་རེད་བ། ད་ག་ནང་བཞིན་ས་ཆ་ག་ས་ག་ལ་འབུམ་700་90་ག་ས་ག་ལ་སྤྲད་ཡིན། ཆ་བཞག་ན་ང་ཚོ་རྡ་རམ་ས་ལ་གི་གཞོན་ནུ་གི་ལ་ཀོམ་པུ་ཊར་གཅིག་མ་ནས་ཡོད་མ་རེད། སྔས་མ་སྔས་མ་རེད་ད་སྐད་ཆ། ཆ་ཚང་ཀོམ་པུ་ཊར་ངས་བཙུགས་ཡོད་འདུག་ག་ལ། བུད་མེད་དང་གཞོན་ནུ་རྒྱ་གར་ལུང་པ་ལ་ཡོད་ཚད་ང་ལ་ངས་ཞལ་འདེབས་སྤེལ་ཡིན། གང་ག་ལ་སྤེལ་བྱས་དུས་ག་ལ་ང་ཚོ་འབུམ་ག་མ་ད་དེ་མིན་ང་ཚོ་ཅུང་འགྲིག་གི་མེད། ད་ད་ལྟ་ང་ཚོ་དཀའ་ལས་རེད་ཤག་ད་ག་རེ་དཀའ་ལས་ཤག་ན་ད་ང་ཚོ་ཀེ་ཤི་ཡོད་མ་རེད་བ། ཀེ་ཤི་མེད་དུས་ག་ལ་ང་ཚོ་ཀེ་ཤི་སྤྲད་ཐུབ་ཀྱི་མི་འདུག་ཀེ་ཤི་སྤྲད་པ་ན་ང་ཚོ་ལས་ཀེ་ཤི་དེ་ག་གཞུང་ལ་རྩིས་སྤྲད་དགོས་རེད། ག་བ་ག་བར་བཏང་ཡིན་ཟེར། ད་དེ་ང་ཚོ་རྙོག་དྲ་ཆགས་ཀྱི་འདུག་བ། ད་ད་ཚིག་དཀའ་ལས་འདུག་དེ་མ་ཚད་ད་དེ་ཁྱེད་རང་གི་བསམ་བློ་ཡག་པོ་དང་འགྲོ་ཞིག་འདུག་ག་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་ག་རེ་ཟེར་ང་རང་ལྷ་བླ་མ་གི་ང་རང་ཁྱེད་རང་ཚོ་རོགས་པ་བྱེད་ཀྱི་འདུག་བ། དེ་བྱེད་ཐུབ་ཀྱི་འདུག་བ། དེ་འོ་དེ་འདྲ་ཞིག་རེད་འདུག་བ། ང་ཚོ་ཡིན་ན། ད་སྐད་ཆ་གྲོས་སུ་ངས་བཤད་དེ་བཤད་སོང་ད། ལགས་སོ། ད་དྲི་བ་མཐའ་མ་དེ་མ་སོང་ན་འོ་དེ་ཆགས་འདུག་ར་རྒན་ལགས། ད་གཞོན་སྐྱེས་ནང་ལ་ཡང་མང་པོ་ཅིག་རྒན་ལགས་ལ་མིག་བལྟས་བྱས་ཅིག་ཇུ་མ་ད་ཁ་ལོར་ཚོང་ལས་ད་དེ་འདྲ་གང་འགྲོ་གི་རེད་བ། ད་དེ་ཡིན་དུས་ཙམ་པ་རྒན་ལགས་ཀྱི་བསླབ་བྱ་ད་མ་སོང་ན་དེ་འདྲ་གང་ཡོད་ན། འདི་རེད་བ། ད་ང་འཛིན་གྲྭ་བདུན་པ་མ་གཏོགས་འགྲོ་ཡ་མ་རེད། དེའི་ཤུལ་ལ་ང་སློབ་གྲྭ་གཞན་མ་འགྲོ་ཡ་ཆོད་མ་རེད། ད་ང་གི་རང་སྦྱོང་བྱེད་དུ་རེད་བ། བླ་མ་དཀོན་མཆོག་གིས་ཨིན་ཇི་ཤེས་ཀྱི་འདུག་ཧིན་དི་ཤེས་ཀྱི་འདུག་བོད་ཡིག་ཤེས་ཀྱི་འདུག་ཀློག་ཐུབ་ཀྱི་འདུག་བྲིས་འདུག་བླ་མ་དཀོན་མཆོག་རེད་བ། དེ་དངོས་གནས་རང་འགྲོ་ཆོད་མེད། ང་ད་ལྟ་བར་དུ་ཤིམ་ལ་གི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བྱས་ན་ལོ་30་ཐམ་པ་ཆགས་སོང་། རེད་བ། ཨ་ནི་ང་གཞོན་ནུའི་ཚོགས་གཙོ་ཐེངས་མ་གཅིག་བྱས་མྱོང་། ཨ་ནི་རང་བཞིན་ཚོགས་ཆུང་གི་དྲུང་ཡིག་ཐེངས་མ་བཞི་བྱས་མྱོང་རེད་བ། ཨ་ནི་གང་ག་བྱེད་ཐུབ་རེད་བ། བྱེད་མི་ཐུབ་གལ་གཅིག་མི་འདུག་དེ་དུས་ད་ཁྱེད་རང་གི་ཁ་ས་ངས་ཁྱེད་རང་ག་སོང་སོང་འདི་ད་གཅིག་འདི་ག་སོང་འདི། ཨ་ལས་ཨང་། ངས་ཀྱི་སྨན་ཁང་བཟོ་དུས་ག་ལ་དང་པོ་ང་ཨེམ་ཐི་ཡིན་ད། སྨན་ཁང་ལ་ལས་བྱེད་པ་ཆ་ཚང་བོད་པ། ད་ཌོག་ཊར་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་ནར་སི་བོད་པ་དགོས་ཀྱི་མ་རེད། ཕ་གི་སྨན་ལེན་མཁན་ཡིན་ན་རེད། ཧེཌ་ཕི་ཟི་ཤན་ཅིག་ཡིན་ན་རི་སེབ་ཤན་ཅིག་ཡིན་ན་དེ་འདྲ་ཅིག་སུ་ཡིན་ན་བྱེད་ཐུབ་ཀྱི་རེད། ཆ་ཚང་བོད་པ་བྱས་བསམ་བཏང་ཡོང་ད། ངས་ཕྱུ་པ་དེ་ཚོ་གོན་དེ་ངས་ཀྱི་འབྲུག་གི་གནམ་གྲུ་ང་ཐེངས་མ་ཅིག་ལེན་ཡིན། ཨ་ནི་ཕྱུ་པ་ཐུང་ཐུང་རེ་ཅིག་གོན། སྨད་གཡོགས་ཐུང་ཐུང་པང་གདན་ཐུང་ཐུང་ཅིག་འདུག་བ། པིང་འདྲ་ཅིག་འདུག་སྙིང་རྗེ་བ། འོ་དེ་འདྲ་ཌྲེ་སི་དེ་གཡོགས་བྱས་ངས་གང་ཅིག་ཞིབ་བསམ་བཏང་ཡོད་རེད། དངོས་གནས་ལག་ལེན་བསྟར་གང་འགྲོ་དུས་བོད་པ་གཅིག་རག་གི་མི་འདུག་རང་ངེད་ཚོ་ག་ལ་དང་ང་དགུན་ཁ་བསྡད་ཀྱི་མིན། དབྱར་ཁ་བསྡད་ཀྱི་ལ། ཨ་ནི་དགུན་ཁ་ལ་སུ་ཁྲིད་ཡོང་གི་རེད། རག་མི་འདུག་བ། ང་ཚོས་དེ་བྱས། ཨ་ནི་དངོས་གནས་འདྲ་ག་ཅིག་ད་བོད་པ་རག་གི་མི་འདུག་ད་ཐག་རིང་པོ་ནས་བོད་པ་ཅིག་ལེན་པ་ཡིན་ན་ཡང་ལེན་གྱི་ཡོད་པ་ན་ད་དེ་ཚོ་བསྡད་ས་དགོས་ཀྱི་རེད་བ། ཡང་བསྡད་ས་དེ་པོ་རོབ་ལེམ་རེད་བ། ད་དེ་མིན་ང་ཚོ་འདི་གམ་དེ་ཀར་ནཱ་ཊ་ཀ་གི་བུ་མོ་ཚོ་ནར་སི་ཡག་པོ་ཞེ་པོ་འདུག་བ། ད་དེ་འདྲ་ང་ཚོ་ད་ཧོ་སི་ཊེལ་ཡོད་མ་རེད། མི་ཚོ་བུ་མོ་ཚོ་ནར་སི་དཔེ་འདྲ་ཡག་པོ་རེད། ཡིན་མིན་ན་རྒྱ་གར་ནས་ད་ན་ང་དང་ང་ཉི་མ་ལྟ་བུ་ངའི་ཁ་ལ་རི་ཛུམ་འདི་ག་བཞག་ཤག་ད་ངས་ང་ཚོ་ཚོང་ཚོགས་དུས་ག་ལ་ཡོང་གི་མ་རེད་ཟེར་ཁྱོད་ལབ་ཆོག་གི་མེད་ཟེར་ལབ་ཡོད། ཡོང་གི་མ་རེད་ཟེར་ན་ཀྲོ་སི་ཡོང་གི་ལབ་ཆོག་གི་མེད་ཟེར། གལ་སྲིད་ཁྱེད་རང་ཚོ་ཧ་གོ་གི་མེད་ན་སྐད་ཆ་དྲིས་ག་འདྲས་བྱེད་ག་ཟེར་ཏེ། ང་ཚོ་དེ་ལ་ཡ་འགྲོ་བ་བྱེད་ཀྱི་རེད་ཟེར་ལབ་ཡོད། མི་གཅིག་ང་ལ་ནམ་མཁའ་ལ་ཁང་པ་བརྒྱབ་ཟེར་ན་ངས་ཡེ་སི་ལབ་ཀྱི་མེད། ནོ་ལབ་ཀྱི་མ་རེད་ཟེར། ཁོས་ཁང་པ་བརྒྱབ་ལབ་དུས་ག་ལ་ཊེག་ནོ་ལོ་ཇི་ཡོད་ཀྱི་རེད་བ། དེ་ང་ལ་ངས་ཊེག་ནོ་ལོ་ཇི་འཚོལ་གྱི་རེད་བ། དེ་མ་གཏོགས་ནོ་ཟེར་ཡ་ཡོད་མ་རེད་ཟེར། ང་ཚོ་ཡེ་སི་ལབ་པ་རེད་ཟེར་ལབ་ཡོད། ང་ཚོ་འདུག་སེ་ཞིབ་འཇུག་ཐོག་ནས་མེ་སེ་ཇི་རྡོག་རྡོག་ཟེར་ག་རེ་ཟེར་ཏེ་ང་ཅིབ་གེ་སི་ཊི་འགྲོ་གི་རེད་བ། ཅིབ་གེ་སི་ཊི་འགྲོ་དུས་ག་ན་སློབ་གྲྭ་ལ་ཅིབ་གེ་སི་ཊི་བཏང་དུས་ངའི་སྤུན་ཚོ་ལབ་ཡོད། སབ་སེ་མེ་ག་ཀྱ་ཅི་ལབ་ཡོད། ཧི་ར་མོ་ཏི་སོ་ན་ཅན་དི་ག་རེ་ཡོད་ཟེར་ལབ་ཡོད། ཁོང་ཚོ་འགྲིག་གི་བ། སྤུན་ག་རེ་ལབ་དུས་ཧི་ར་མོ་ཏི་ག་རེ་ལབ་པེ་ཤ་རེད་ཟེར་ལབ་ངས་མ་རེད་ད། ཊའིམ་འདི་རེད་ད། དུས་ཚོད་དེ། དུས་ཚོད་འདི་དཔེ་མ་སྲིད་གོང་ཆེན་པོ་རེད་ད། དུས་ཚོད་བཏང་ནས་པེ་ཤ་རག་གི་རེད། པེ་ཤ་གི་ནི་གང་གང་ཉོ་གི་རེད། དེ་དུས་ཚོད་འདི་ཁྱོན་འཕྲོ་བརླག་བཏང་གི་མ་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ན་རེད། ཁྱེད་རང་ཚོ་ཚོང་རྒྱག་མཁན་ཡིན་ན་རེད། ཁྱེད་རང་ཚོ་ག་རེ་བྱེད་མཁན་ཡིན་ན་དུས་ཚོད་ཁྱོན་བཏང་གི་མ་རེད། ད་ང་ཚོ་གི་ལས་ཀ་ལས་མཁན་ཚོ་ལ་ངས་མཚམས་མཚམས་བཀའ་བཀྱོན་བཏང་གི་ཡོད་པ། ཁྱེད་རང་དེ་རིང་ལས་ཀ་བྱས་པ་ཡིན་ན་ཁྱེད་རང་འགྲོ་སོང་ཡོད་མ་རེད། ཁྱེད་རང་པེ་ཤ་ཅིག་ཚུར་སླེབས་ཀྱི་ཡོད་རེད། ཁྱེད་རང་དེ་རིང་ལས་ཀ་ལ་མ་ཡོང་འཁྱམས་བསྡད་ཡོད་ན་པེ་ཤ་ཚུར་སླེབས་ཡ་དང་བན་དེ་རེད་ཁྱོད་ཕར་འགྲོ་བཞག་གི་རེད། དེ་ཚོ་ལས་ཀ་ཅན་དུ་དུས་ཚོད་འཕྲོ་བརླག་བཏང་གི་མ་རེད་ཟེར་ལབ་ཀྱི་ཡོད་རེད་ཁོང་ཚོ་ལ། དེ་ཚོ་དུས་ཚོད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་མེ་སེ་ཇི་བཏང་ཡོང་ན་ཨ་ནི་སྤུ་གུ་ཐམས་ཅད་ལ་ང་ཚོ་གི་འདི་གཞུང་གི་ཨེ་ཇུ་ཀེཊ་ཞེ་པོ་བྱེད་དགོས་རེད་ཤག་ཨ་ནི་འདུག་སེ་བྱས་རྒན་ལགས་ཀྱིས་ད་རྦད་དེ་མི་ཚེ་གི་ད་ལོ་རྒྱུས་དང་མ་ཟད་ན་ཞིབ་ཚགས་པོ་ཞེ་པོ་ཅིག་འདུག་གསུངས་སོང་། ཨ་ནི་དེ་ལ་ང་ཚོ་བོད་མིའི་གཏམ་རྒྱུད་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡང་འདིའི་རྗེས་ལ་རྒན་ལགས་ལ་ཅིག་དྲི་བ་དྲིས་ལན་བྱེད་མཁན་གཞན་པ་དེ་འདྲ་སྒུག་བསྡད་འདུག་ལགས་སོ་ལགས་སོ། ཨ་ནི་ངས་དེ་རིང་གཏམ་བཤད་འདི་གཟིགས་མཁན་སུ་ཡོད་ན་ང་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨོ་ཀེ། ལགས་སོ་ལགས་སོ། ཐུགས་རྗེ་གནང་རྒན་ལགས།